རྩ་ཤེ་ཊིཀ་ཆེན་སྟོད་ཆ་དེ་གཟིགས་རོགས་གནང་། སྔོན་ལ་རྩ་ཤེ་ཊིཀ་ཆེན་ཡིན་ད། སྟོད་ཆ་གཟིགས་ཤོག་ཨ། རྩ་ཤེ་ཊིཀ་ཆེན་གྱི་སྟོད་ཆ་འདི་གི་ཤོག་གྲངས་དང་པོའི་ནང་ལ་ཡོད་རེད། ཏོག་ཙམ་མར་འགྲོ་དགོས་རེད། གླེང་བརྗོད་འདི་གི་དེ་ཚང་མ་ཕྱིན་ནས་ག་ས་དཀར་ཆག་དེ་ཚོ་ཕྱིན་ནས་གཞུང་དངོས་ཀྱི་ཤོག་གྲངས་དང་པོ་ལབ་ཀྱི་ཡོད་ད། དབྱིན་ཇིའི་ཨང་གྲངས་ལ་ལྟ་ན་ཡག་པོ་ཡོད་རེད། ད་འདི་ནས་མར་དབྱིན་ཇིའི་ཨང་གྲངས་40བར་དུ་འགྲོ་དགོས་རེད། ཁྱེད་རང་ཚོ་ལྟོས་དང་། མགོ་ནས་མར་ཨང་ཀི་40བར་དུ་ཨ་ལས་ཚ་40མ་གོ་53བར་དུ་འགྲོ་དགོས་འདུག 53གྱི་གཞུག་གུ་ལ་ཨ་ནི་ཤོག་གུ་གཅིག་ཐོན་ཡོང་གི་རེད། ན་མོ་ཏ་ས་བྷ་ག་བ་ཏུ་ཨ་ར་ཧ་ཏུ་སམ་མ་སམ་བུདྡྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། ས་འཛིན་བཤེས་གཉེན་རྣམས་ལ་མགོས་ཕྱག་འཚལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་དཔལ་ལྡན་བརྟན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ལགས་སོ། ད་དེ་ནས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། འོ་ད་སྟོན་པ་དེ་གིས་ད་ངེས་པ་དོན་གྱི་གནས་ཚུལ་ལ་སྔར་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་བྱས། ད་ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་མཛད་པ་12བྱས་ནས། ཨ་ནི་ད་འདུག་སེ་བྱས་ནས་ད་མཛད་པ་12མཛད། ད་མཛད་པ་12ཀྱི་ནང་ལ་ད་གཙོ་བོ་གཙོ་བོ་འདྲ་བོ་དེ་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་དང་། དེ་ནས་ལོ་དྲུག་དཀའ་བ་སྤྱད་པ་དང་། དེ་ནས་མངོན་པར་རྫོགས་པར་སངས་རྒྱས། ད་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་ཨ་ནི་ཆོས་ཀྱི་འཁོར་ལོ་མཐའ་དང་མུ་མེད་པ་ཇི་སྙེད་ཅིག་བསྐོར་བ་གནང་། ད་དེ་ལ་ཡང་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་འཁོར་ལོ་རིམ་པ་གསུམ་བྱས་བྱས་ད། ཝཱ་ར་ཎ་སི་ལ་ཡ་ཨ་ནི་འཁོར་ལོ་དང་པོ་བདེན་པ་བཞིའི་ཆོས་འཁོར། ཨ་ནི་དེ་ནས་བྱ་རྒོད་ཕུང་པོ་རི་ལ་མཚན་ཉིད་མེད་པའི་ཆོས་འཁོར། ཨ་ནི་ཡངས་པ་ཅན་ལ་ཡ་ཨ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར། སློབ་དཔོན་ཐོགས་མེད་ཀྱིས་གསུང་ཡ་དེ་ད་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ད་དབུ་མ་པའི་ལུགས་ལ་ཡ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་བྱས་བྱས། ད་དེ་ནས་གསང་སྔགས་བརྩིས་ན་ཨ་ནི་ཅིག་གིས་ད་ཨ་མར་ཝ་ཏི་ལ་ཡ་ཨ་ནི་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ། ཨོ་ད་དེ་འདྲས་ཅིག་བསྐོར་བར་མཛད། ད་དེའི་ཡོངས་གྲགས་རེད། ད་སྤྱིར་བཏང་བྱས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་རྗེ་ལྡན་གྱི་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་སེམས་ཅན་གྱི་དོན་མཛད་པ་ལ་མཐའ་དང་མུ་མེད་པ་ཅིག་གི་ད་མཛད་པ་དེ་ཡོད་ཡིན་པ་རེད། ད་དེ་འདྲའི་གི་མཛད་པ་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་དེ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་ནས་གསུང་གི་མཛད་པ་དེ་བྱས། ད་བཅོམ་ལྡན་འདས་ཀྱི་གསུང་གི་མཛད་པ་ཟེར་ཡ་དེ་གཙོ་བོ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ཆགས་ཀྱི་ཡོད་པ་ཡིན་དུས། ད་དེ་འདྲའི་གི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ལ། ད་སྤྱིར་བཏང་ནས་ཨ་ནི་ཅིག་གི་བརྗོད་བྱ་གི་ཐོག་ནས་བརྗོད་བྱ་བསླབ་པ་གསུམ་བརྗོད་བྱར་བྱས་པའི་ཆ་ནས་ཨ་ནི་ཅིག་གི་ད་མདོར་བསྡུས་ན་སྡེ་སྣོད་གསུམ། ཅུང་ཟད་རྒྱས་པར་བྱས་པ་ཡིན་ན་ཨ་ནི་ གསུང་རབ་ཡན་ལག་12། རྒྱས་པར་བྱས་ན་ཆོས་ཕུང་84000་བྱས། ད་དེ་འདྲའི་གི་ད་ཆོས་དེ་ཇི་སྙེད་ཅིག་གསུངས་པ་དེ་དག་གི་ད་སྙིང་པོར་གྱུར་པ་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟེར་ཡ་ད་དེ་འདྲའི་ཅིག་གསུང་གི་ཡོད་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟེར་ཡ་དེ་ལ་ཡང་བརྗོད་བྱ་གི་ཐོག་ནས་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་བྱས་ད་རིམ་པ་གཉིས་ཡོད་པ་རེད། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པའི་ནང་ནས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཨ་ནི་གསལ་བར་བྱེད་ཡ་ལ། སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་འཇམ་དཔལ་རྩ་རྒྱུད་ལ་སོགས་པ་ལ་ཨ་ནི་ཇི་སྐད་དུ་ལུང་བསྟན་པ་ལྟར་བྱས་ནས། ཨ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་གསལ་བར་བསྟན་པའི་ཆེད་དུ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཨ་ནི་བྱོན། དེ་ཡང་སྟོན་པ་བཅོམ་ལྡན་འདས་ང་ནི་མྱ་ངན་འདས་འོག་ཏུ་ལོ་ནི་400་ལོན་པ་ན། དགེ་སློང་དཔལ་ལྡན་བྱེ་བྲག་པ་དེ་མིང་ཀླུ་ཞེས་འབོད་པ་སྟེ། ཞེས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། ཨ་ནི་གཅིག་གིས་ད་མགོན་པོ་ཀླུ་སྒྲུབ་ཕེབས། མགོན་པོ་ཀླུ་སྒྲུབ་ཕེབས་པའི་ཐོག་ནས་ཨ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་མཛད་ནས། ཨ་ནི་གཅིག་གིས་ད་སྟོང་པ་ཉིད་དེ་ཟབ་མོ་སྟོང་པ་ཉིད་ཀྱི་ཆོས་འོ་ནི་གསལ་བར་བྱས། ད་ཡང་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ལུང་བསྟན་གནང་ནས། ང་ནི་མྱ་ངན་འདས་འོག་ཏུ་ལོ་ནི་900་ལོན་པ་ན། བྱས་ནས་ད་ལོ་900་གི་རྗེས་ལ། ཐོགས་མེད་ཅེས་བྱ་དགེ་སློང་འབྱུང་། ཨ་ནི་སློབ་དཔོན་ཐོགས་མེད་ཞུ་བའི་ཨ་ནི་དགེ་སློང་ཅིག་ཕེབས་ཀྱི་རེད། ཨ་ནི་དེས་ཨ་ནི་ང་ཡི་བསྟན་པ་གསལ་བར་བྱེད་ཀྱི་རེད་ཟེར་ནས་གསུངས་ནས་ཡང་སློབ་དཔོན་ཐོགས་མེད་ཕེབས་བྱས། ཡང་སློབ་དཔོན་ཐོགས་མེད་ཀྱིས་ས་སྡེ་ལྔ་ལ་སོགས་པ་མཛད་ནས། དེ་ནི་ཅིག་གི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྤྱི་དང་ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་ད་ཧ་ཅང་གི་གསལ་བར་བྱས་རེད། ད་ཡང་ལྟ་གྲུབ་ཀྱི་ཐོག་ནས་སེམས་ཙམ་པའི་ལྟ་གྲུབ་ད་ལྟ་བའི་གྲུབ་མཐའ་གསལ་བར་བྱས་པ་བྱས་བྱས་ད་འདུག་སེ་ཡིན་པ་རེད། འདུག་སེ་བྱས་ནས་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་བའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཚུལ་དེ་དངོས་བསྟན་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་བྱས་པ་ལ་ཨ་ནི་ཡོངས་སུ་གྲགས་པ་ཨ་ནི་གཅིག་གི་ཀླུ་སྒྲུབ་དང་ཐོགས་མེད་བྱས་བྱས་ད་ཡོངས་སུ་གྲགས་པ་དེ་བྱུང་རེད་བ། ད་དེ་ནས་གཞི་རྩའི་ཆ་ནས་ད་ན་ནིང་ནང་པའི་ལྟ་གྲུབ་འབྲིང་ཙམ་དུ་བཤད་པ་ཁ་ཐུག་དེ་ལ་ཨ་ནི་གཅིག་གི་ཕྱི་རོལ་པའི་གི་ལྟ་གྲུབ་དེ་ཚོ་བྲལ་ཏེ་ལྟ་བའི་གོལ་ས་གཅོད་པའི་ཆེད་དུ་ཨ་ནི་གསུངས། ད་ནང་པའི་ལྟ་གྲུབ་དེ་ཚོ་ད་ནི་ལྟ་བ་གཏན་ལ་འབེབས་པའི་ཆེད་དུ། དེ་ཡང་ཨ་ནི་གཅིག་གི་དབུ་མ་རང་རྒྱུད་པ་ཡན་ཆད་དེ་སྔོན་འགྲོ་གི་ཚུལ་དུ་བྱས། དབུ་མ་ཐལ་འགྱུར་བའི་གི་ད་སྟོང་ཉིད་ཀྱི་ལྟ་བ་དེ་དངོས་གཞིའི་ཚུལ་དུ་བྱས་ནས། ན་ནིང་ལྟ་གྲུབ་ཡོངས་རྫོགས་ཅིག་ད་ཞུས་པ་རེད། ད་ད་ལན་དེ་ཨ་ནི་གཅིག་གི་ད་ལྟ་གྲུབ་ཀྱི་ནང་ནས་ཨ་ནི་གཙོ་བོ་དབུ་མ་ཐལ་འགྱུར་བའི་ལྟ་གྲུབ་བྱས། དེ་ཡང་ད་ལྟ་བ་གཅིག་པོ་མ་ཡིན་པ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་གཅིག་གི་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་གསལ་བར་བྱེད་རྒྱུ་བྱས། ཤེས་རྒྱུ་བྱས། ཡང་དེ་དང་མཉམ་དུ་ཨ་ནི་གཅིག་གི་ད་དབུ་མ་རང་རྒྱུད་པའི་གི་ལྟ་སྒོམ་སྤྱོད་གསུམ་དང་། སེམས་ཙམ་པའི་ལྟ་སྒོམ་སྤྱོད་གསུམ་ཡང་ཞར་བྱུང་གི་ཚུལ་དུ་ཤེས་རྒྱུ་བྱས། དེ་བྱས་ནས་ད་ལོ་ང་ཚོ་གཙོ་བོ་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་གསུམ་དེ་ད་རྒྱས་པར་བྱས་ནས་བཤད་ཡ་བྱས་རེད་བ། ད་ཐེག་པ་ཆེན་པོའི་གི་ལྟ་སྒོམ་སྤྱོད་གསུམ་རྒྱས་པར་བྱས་ནས་བཤད་ཡ་དེ་སྤྱིར་བཏང་ནས་ད་བློ་ཐོག་ནས་བཤད་བཞག་ན་འགྲིག་གི་རེད་དེ། ད་ཁོ་གཅིག་གི་གཞུང་ཆེན་མོ་གཅིག་དང་གཏུགས་ནས་བཤད་པ་ཡིན་ན་ཡང་གཞུང་དེ་དང་དེ་ལ་ཐོས་བསམ་སྒོམ་པ་བྱས་པའི་བག་ཆགས་ཡང་བཞག་ལུང་དང་ཁྲིད་དེ་ཚོ་ཡང་མཉམ་དུ་གོ་ཆོད་པ་བྱས། ཐེག་པ་ཆེན་པོའི་ལྟ་སྒོམ་སྤྱོད་གསུམ་གྱི་སློབ་སྦྱོང་ཡང་རག་པ་བྱས། དེ་འདྲ་ཡིན་པ་ཡིན་དུས་ད་ལན་ང་རང་ཚོ་གི་ད་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ཨ་ནི་གསུང་དབུ་མ་རིགས་ཚོགས་དྲུག་གི་ནང་ནས་ད་གཙོ་བོར་གྱུར་པ་དེ་དབུ་མ་རྩ་བ་ཤེས་རབ་རེད་བ། དེ་ཡིན་དུས་དབུ་མ་རྩ་བ་ཤེས་རབ་དེ་གཅིག་བྱས། ད་རྩ་བ་ཤེས་རབ་དེ་ལ་འགྲེལ་པ་མང་པོ་ཡོད་པའི་ནང་ནས་ཨ་ནི་གཅིག་གིས་ད་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་པ་ཚིག་གསལ། དོན་གྱི་འགྲེལ་པ་དབུ་མ་འཇུག་པ་ཟེར་གྱི་ཡོད་རེད། དེ་ཟེར་དུས་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་ད་དངོས་གནས་དྲང་གནས་འགྲེལ་བཤད་མཐིལ་ཕྱིན་པ་དེ་དབུ་མ་འཇུག་པ་ཡིན་པ་རེད། ད་ཡང་དབུ་མ་འཇུག་པ་དེ་ལ་ཡང་ད་གཅིག་གི་འགྲེལ་པ་མང་པོ་ཡོད་པའི་ནང་ནས་ད་ ད་མཆོག་ཏུ་གྱུར་པ་དེ། ཨ་ལི་དེ་ཞུ་བ། དབུ་མ་རྩ་བ་ཤེས་རབ་དེ་ལ་ཡང་འགྲེལ་པ་མང་པོ་ཡོད་རེད། དབུ་མ་རྩ་བ་ཤེས་རབ་ལ་ཡ་ཨ་ནི་གཅིག་གིས་ད་དབུ་མ་རང་རྒྱུད་པའི་ལུགས་སུ་བཀྲལ་བའི་ཨ་ནི་ཨ་ལས་སྔོན་ལ་འདུག་ལབ། དབུ་མ་རྩ་བ་ཤེས་རབ་ལ་དབུ་མ་ཐལ་འགྱུར་བའི་ལུགས་སུ་བཀྲལ་བཞག་པའི་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་ཟེར་གཅིག་བྱས། རེད་བ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་བུདྡྷ་པཱ་ལི་ཏ་བྱས། ད་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཐལ་འགྱུར་བའི་ལུགས་ཨ་ནི་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ་དེ། ཨ་ནི་དགག་བཞག་སྤོང་གསུམ་གྱི་སྒོ་ནས་གསལ་བར་བྱེད་པ་དེ་ལ་ཨ་ནི་གཞི་ནས་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཨ་ནི་ཚིག་གསལ་དང་ཨ་ནི་དབུ་མ་འཇུག་པ་ཟེར་ཡ་དེ་གཉིས། འོ་ད་འདུག་སེ་བྱས་ནས་ཐལ་འགྱུར་བའི་ལུགས་སུ་བཀྲལ་བ་དེ་རེད། ད་རང་རྒྱུད་པའི་ལུགས་སུ་བཀྲལ་བ་དེ་ལ་ཨ་ནི་གཅིག་གིས་ག་རེ་ཟ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་གཅིག་གིས་ཡང་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་འགྲེལ་པ་ཡོད་ཡིན་པ་རེད། ཡང་དེའི་འགྲེལ་བཤད་ཡོད་ཡིན་པ་རེད། རེད་བ། ད་དེ་འདྲའི་གི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་མང་པོ་ཡོད་པའི་ནང་ནས་ང་ཚོ་ད་ལན་འདི་གཙོ་བོ་ཨ་ནི་ཐལ་འགྱུར་བའི་ལུགས་སུ་འགྲེལ་བཞག་པའི་ད་དབུ་མ་འཇུག་པ་དེ་འགྲོ་ཡ་རེད། དེ་ཡིན་པ་ཡིན་དུས་ད་དབུ་མ་རྩ་བ་ཤེས་རབ་བྱས། དབུ་མ་རྩ་བ་ཤེས་རབ་བྱས། དེ་ནས་དབུ་མ་འཇུག་པ་བྱས། འདི་གཉིས་བྱས། ད་འདི་རྒྱ་འགྲེལ་ཟེར་གི་རེད། དེ་ལ་རྒྱ་འགྲེལ། བཀའ་དང་བསྟན་བཅོས་གཉིས་ཀྱི་ནང་ནས་བསྟན་བཅོས། རྒྱ་གར་མཁས་པས་མཛད་པའི་བསྟན་བཅོས། རྒྱ་གཞུང་ཟེར་གི་ད་དེ། ད་རྒྱ་གཞུང་གཉིས་འགྲིག་སོང་ཨ། ད་བོད་གཞུང་དེ་ད་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་ཚིག་འགྲེལ་དོན་འགྲེལ་གྱི་གནད་ཐམས་ཅད་ཚང་བསྡད་པ་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་རྩ་ཤེས་ཊིཀ་ཆེན་ཡིན་པ་རེད། རྩ་ཤེས་ཊིཀ་ཆེན་ཟེར་ཡ་དེ། བྱས་ཙང་འདི་ཡིན་དུས་རྩ་བ་ཤེས་རབ་ཀྱི་འགྲེལ་པ་ཊིཀ་ཆེན་རིགས་པའི་རྒྱ་མཚོ་ཟེར་ནས་དེ་བོད་འགྲེལ་བྱས། རྗེ་རིན་པོ་ཆེ་གི་གསུང་བྱས། ད་དེ་ནས་དབུ་མ་འཇུག་པའི་གི་ཚིག་འགྲེལ་དོན་འགྲེལ་དང་བཅས་པ་ཐམས་ཅད་ཕྱིན་ཅི་མ་ལོག་པར་གསལ་བར་བྱེད་པ་དེ། དབུ་མ་དགོངས་པ་རབ་གསལ། དེ་ཡང་བོད་འགྲེལ་བྱས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པ་དེ་རེད། སྤྱིར་བཏང་ནས་ཨ་ནི་ང་རང་ཚོ་མ་བསྒྲིགས་ལྷུན་གྲུབ་ཀྱི་ཐོག་ནས་ད་ལན་ང་རང་ཚོ་ཨ་ནི་ལོ་འདི་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྗེས་དྲན་གྱི་ལོ་ཟེར་ནས་བརྩི་གི་ཡོད། དེ་ནས་རི་བོ་དགེ་ལྡན་པ་ཚོ་གི་ཚོགས་འདུ་ཚོགས་ནས་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་ཡ་གི་ཁྲི་རིན་པོ་ཆེ་ཨ་ནི་དེ་ནང་བཞིན་གྱི་ཅིག་གི་ཤར་པ་ཆོས་རྗེ་བྱང་ཆུབ་ཆོས་རྗེ་ཤར་ཆེན་རྣམ་པ། དེ་ནང་བཞིན་གྱི་མཁན་པོ་ལས་ཟུར་དང་བཅས་པ་དེ་གི་ཚོགས་ནས་ད་ལོ་ལོ་དེ་ཨ་ནི་ཅིག་གི་དེ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྗེས་དྲན་གྱི་ཨ་ནི་ལོ། དེ་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་དྲན་དང་འབྲེལ་བའི་ཐོག་ནས་རི་བོ་དགེ་ལྡན་པ་དེ་ཚོ་གི་རང་རང་སོ་སོ་གི་ཨ་ནི་ཅིག་གི་ཕྱག་ལས་ཐུན་མོང་མ་ཡིན་པ་དེ་འདྲ་གནང་རོགས་བྱེད་འདུག་སེ་བྱས་ནས་མར་གསུངས་ཡོད་རེད་བ། ད་ང་རང་ཚོ་ད་བལ་ཡུལ་ཁ་ས་དེ་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པ་དང་མི་མང་དེ་ད་ཆོས་ལུགས་རིས་སུ་མ་ཆད་པ་ལ་དད་གུས་བཅངས་ནས་ཐོས་བསམ་སྒོམ་པ་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་མ་བསྒྲིགས་ལྷུན་གྲུབ་ཀྱི་ད་ལན་ལོ་དེ་ལ་ང་རང་ཚོ་རྩ་ཤེས་ཊིཀ་ཆེན་དགོངས་པ་རབ་རྩ་ཤེས་ཊིཀ་ཆེན་རིགས་པའི་རྒྱ་མཚོ་དང་དབུ་མ་དགོངས་པ་རབ་གསལ་དེ་འདྲས་གཅིག་ལ་ཨ་ནི་དབུ་བཙུགས་ནས་ཐོས་བསམ་བྱ་བ་བྱེད་ཀྱི་བྱུང་བ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྗེས་དྲན་ཡང་ཆགས་ཀྱི་ཡོད་རེད་དྲན་གྱི་ཡོད་རེད། རེད་བ། བྱས་ཙང་སྐལ་བ་བཟང་པོ་ཡིན་བསམ་པ་ཅིག་དེ་འདྲ་དྲན་བསྡད་ཀྱི་འདུག་ད་ལྟ་དགེ་བཤེས་གླིང་ཟེར་ཡ་གི་ཚོགས་པ་ཅིག་འདུག་བ། འོ་དེ་ན་དགེ་བཤེས་500་ཙམ་འདུག་བ། འོ་དེ་ནང་ལ་ད་ད་རིང་གཟའ་ལྷག་པ་ནས་འགོ་བཙུགས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བ་དང་འབྲེལ་ནས་དྲང་ངེས་ལེགས་བཤད་སྙིང་པོ་ལ་ད་ལོ་ལོ་ཡོངས་རྫོགས་དྲང་ངེས་ལེགས་བཤད་སྙིང་པོ་ལ་བགྲོ་གླེང་བྱེད་ཡ་འགོ་བཙུགས་ཀྱི་འདུག་བ། འོ་དེ་འདྲ་རེད་ཤག་ད་ཡག་པོ་རེད་བ། ད་དཔེ་མ་སྲིད། ད་ང་ཚོ་ད་རིང་དེ་ག་རེ་ཟེར་གྱི་རེད། དབུ་མ་འཇུག་པ་ག་རེ་ཟེར། དབུ་མ་རྩ་ཤེས་ཊིཀ་ཆེན་དང་དགོངས་པ་རབ་གསལ་དེ་རྗེ་རིན་པོ་ཆེའི་གསུང་དེ་འདྲ་ལ་ཐོས་བསམ་བྱས་རེད། དེ་ཡང་ང་ཚོ་ཤེས་དགོས་རེད། རྗེ་རིན་པོ་ཆེ་གི་ལྟ་བ་དང་འབྲེལ་བའི་ཨ་ནི་ཅིག་གི་གསུང་ལ་ཨ་ནི་གསུང་རྩོམ་སྔ་མ་ཟེར་གཅིག་དང་གསུང་རྩོམ་ཕྱི་མ་ཟེར་ནས་གཉིས་ཡོད་རེད། ལེགས་བཤད་གསེར་ཕྲེང་དེ་ཚོའི་ནང་ལ་སྟོང་ཉིད་ཀྱི་ལྟ་བ་གསུངས་པ་དེ་སྔ་རྩོམ་རེད། དེ་ཡང་སྐྱོན་ཆ་ཡོད་རེད། ད་རྗེ་རིན་པོ་ཆེ་གི་གསུང་ཕྱི་མ་ ཨ་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་བརྩི་དགོས་རེད། ཨ་ནི་ལམ་རིམ་ཆེན་མོའི་ནང་ལ་ཡོད་པའི་ལམ་རིམ་ལྷག་མཐོང་ཆེན་མོ་ཟེར་དེ་གཅིག་རེད། དེ་ནས་རྩ་ཤེས་ཊིཀ་ཆེན་ཟེར་དེ་གཉིས་རེད། དེ་ནས་དྲང་ངེས་ལེགས་བཤད་སྙིང་པོ་ཟེར་དེ་གསུམ་རེད། དེ་ནས་དབུ་མ་དགོངས་པ་རབ་གསལ་ཟེར་དེ་བཞི་རེད། དེ་ནས་ལྷག་མཐོང་ཆུང་ངུ་བྱས་ནས། ལམ་རིམ་འབྲིང་གི་མཐའ་ལ་ལྷག་མཐོང་ཞིག་འདུག་བ། དེ་ལ་ལྷག་མཐོང་ཆུང་ངུ་ཟེར་གི་རེད། འོ་འདུག་བྱས་ནས་འདི་ལྔ་དེ་ལ་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་གི་བ་རེད། རེད་སོང་ང་། འདི་ཕྱི་རྩོམ་བཞག་རེད། ད་འདི་ནང་ནས་ཀྱང་རྦད་དེ་ཁོ་རང་ད་ཅི་ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་སྟོང་ཉིད་ཀྱི་ལྟ་བ་ལ་ཕུ་ཐག་ཆོད་པའི་ངེས་ཤེས་དྲངས་ནས། ཨ་ནི་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ་འདི་དཔལ་ལྡན་ཟླ་བ་གྲགས་པ་རེད་ཤག་ཟེར་ནས་ངེས་པ་དྲངས། དེ་ལ་བརྟེན་ནས་དཔལ་ལྡན་ཟླ་བ་གྲགས་པས་ཀྱིས་མཛད་བཞག་པའི་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དང་བཅས་པ་ལ་ཡང་ཨ་ནི་མཁྱེན་པ་ཅིག་གི་ག་རེ་ཟེར་དགོས་རེད། མཁྱེན་རྟོགས་ཀྱི་རྟོགས་པ་ཨ་ནི་མངོན་དུ་གྱུར་ནས། རྩ་བ་ཤེས་རབ་ཀྱི་དགོངས་པ་འཇུག་པ་རང་འགྲེལ་གྱི་ཨ་ནི་ཇི་ལྟར་བསྟན་པ་ནང་བཞིན་བྱས་ནས་རྩ་ཤེས་ཀྱི་དགོངས་པ་ཨ་ནི་ཐུགས་རྒྱུད་ལ་ཡང་འཁྲུངས་ནས་མཛད་བཞག་པ་དེ་དབུ་མ་དགོངས་པ་རབ་གསལ་རེད་ད། བྱས་ཙང་དབུ་མ་དགོངས་པ་རབ་གསལ་དེ་ཧ་ལས་པའི་ཅིག་གི་ད་ལྟ་བ་མཐར་ཐུག་གཏན་ལ་འབེབས་བཞག་པ་དེ་ཡིན་གསུང་གི་ཡོད་རེད་ད། རེད་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྤྱི་བཏང་ནས་གདན་ས་ཆེན་པོ་གསུམ་ལ་སོགས་པ་རི་བོ་དགེ་ལྡན་པའི་གི་གདན་ས་འདི་ཚོ་ནང་ལ་ཆོས་སྐོར་འདི་ཚོ་ནང་ལ་ཡ། རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ལ་སོགས་པ་ལ་ཐོས་བསམ་གནང་གི་འདུག་སྟེ། རྦད་དེ་ཁོ་རང་ལོ་ཁོ་རང་ཚད་བཟུང་ནས་དཔེ་ཁྲིད་རྒྱག་ཡ་དེ། ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་ནང་ནས་དབུ་མ་དགོངས་པ་རབ་གསལ་རེད། སེ་ར་འབྲས་སྤུངས་དགའ་ལྡན། རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ཡིན་ན་ཡང་དབུ་མ་དཔེ་ཆ་ལྟ་ཡོང་དུས་དགོངས་པ་རབ་གསལ་ཁོ་རང་དཔེ་ཁྲིད་རྒྱག་ཡ་གི་རྩ་བ་ལ་བཞག་ནས་ས་ལོ་གསུམ་ལྟ་གི་ཡོད་རེད། བྱས་ཙང་འདི་ཡི་ག་རེ་བྱས་ནས་རེད། དཔེ་ཆ་མང་པོ་ཡོད་རེད་བ། རྗེ་རིན་པོ་ཆེའི་གསུང་མང་པོ་ཡོད་རེད་བ། འོ་ད་དེ་བྱས་ཙང་ཀ་དབུ་མ་དགོངས་པ་རབ་གསལ་དེ་ཧ་ལས་པའི་བསྟན་བཅོས། རྗེ་ཡི་ད་ལེགས་བཤད་རྨད་དུ་བྱུང་བ་དེ་ཡིན་ད་ལྟ་གསུང་གི་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་དེ་འདྲའི་ཅིག་ལ་ཐོས་བསམ་སྒོམ་པ་བྱེད་རྒྱུ་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་རེད། ད་དེ་འདྲ་ཡིན་པ་ཡིན་ཙང་དེ་བྱས། ད་ངས་ཡང་ད་དེ་གཞི་རྩའི་ཁྲིད་ཡག་གཙོ་བོ་དེ་དབུ་མ་དགོངས་པ་རབ་གསལ་སྒང་ལ་འགྲོ་ཡ་རེད། དབུ་མ་འཇུག་པ་དང་དེའི་འགྲེལ་པ་དགོངས་པ་རབ་གསལ། ཡིན་ན་ཡང་དེ་ཁུངས་གཏུགས་ས་འདྲ་པོ་དེ་ག་རེ་གི་འགྲེལ་པ་རེད་ལབ་ན། དབུ་མ་དགོངས་པ་རབ་གསལ་དང་དབུ་མ་འཇུག་པ་དེ་ག་རེ་གི་འགྲེལ་པ་རེད་ལབ་པ་ཡིན་ན། རྩ་བ་ཤེས་རབ་ཀྱི་དོན་འགྲེལ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁུངས་གཏུགས་ས་ཀྱི་རྩ་བ་ཤེས་རབ་དེ་ཡང་ལུང་དང་ཁྲིད་དེ་ཕུལ་གི་ཕུལ་གི་བྱས། ཨ་ནི་དེའི་ནང་ནས་གནད་འགག་དེ་ཚོ་རྩ་ཤེས་ཊིཀ་ཆེན་སྒང་ལ་ཐོན་པ་ཏོག་ཙམ་རོབ་རོབ་ཞུས། མ་དཔེ་ཁྲིད་པའི་ཆ་ཚང་མ་ཅིག་གི་ཚིག་འགྲེལ་དོན་འགྲེལ་ལུང་འགྲེལ་དང་བཅས་པ་མར་འགྲོ་ཡ་དེ་དགོངས་པ་རབ་གསལ་དེ་གཙོ་བོ་བྱས། འདུག་སེ་བྱས་ནས་དེ་ནི་ངས་མར་ཅིག་ཁྲིད་ཡ་བྱས། ད་ལན་དེ་ག་རེ་ཟེར་དགོས་རེད། ཤེས་བྱ་གཏན་ལ་འབེབས་པ་གཅིག་པོ་མ་ཡིན་པ། ཤེས་བྱ་གཏན་ལ་འབེབས་པ་དང་ཆབས་ཅིག་ད་གིན་ཞུ་བ་ནང་བཞིན་ཐེག་པ་ཆེན་པོའི་གི་ལྟ་སྒོམ་སྤྱོད་གསུམ། དེ་དང་མཉམ་དུ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ལམ་སྒོམ་སྟངས་གནད་འགག་དེ་ཚོ་ཐོན་ཡོང་གི་ཡོད་རེད་བ། ལམ་གྱི་གནད་འགག་ཆ་ཚང་ཐོན་ཡོང་གི་ཡོད་རེད། འོ་ད་དེ་གཅིག་བྱས། འོ་འདུག་སེ་བྱས་ནས་མར་ཞུ་ཡ་འདུག་སེ་ཡིན། གང་ལྟར་ལུང་རྒྱུན་དང་ཁྲིད་རྒྱུན་གོ་ཆོད་པ་ཅིག་གི་སྒང་ནས་མར་ཞུ་ཡ་འདུག་སེ་རེད་ད། རྣམ་པ་ཚོ་ང་མཉམ་དུ་ཆོས་འབྲེལ་ཡོད་མཁན་ཚོ་གིས་ལུང་རྒྱུན་ཁྲིད་རྒྱུན་ཡང་ཞུ་གི་ཡོད་བསམ་པ་བྱས་ན་ལུང་རྒྱུན་ཁྲིད་རྒྱུན་ཆ་ཚང་ཐོབ་འགྲོ་གི་རེད། ཨ་ནི་དབུ་མ་དགོངས་པ་རབ་གསལ་སྤྱི་དང་དཔེ་ཁྲིད་ཀྱི་ཚུལ་དུ་བྱས་ནས་ལོ་གསུམ་རྒན་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ཐོབ། ཧ་ལས་པའི་གི་དཔེ་ཁྲིད་ཟེར་དེ་རྩ་ཆེན་པོ་རེད་འདུག་བ། ང་ཚོ་སྐབས་རེ་ལུང་དང་ཁྲིད་གནང་མཁན་དེ་རྩ་ཆེན་པོ་བརྩི། དཔེ་ཁྲིད་དེ་མཁན་དེ་རྩ་ཆེན་པོ་བརྩི་གི་མི་འདུག་བ། དངོས་ཡོད་གནས་ཚུལ་ལ་སོ་སོ་ལ་ཕན་ཐོགས་སྒང་ནས་ཅིག་བསམ་བློ་བཏང་ན། ཚིག་རེ་རེ་ནས་ཚིག་འགྲེལ་དོན་འགྲེལ་དཀའ་འགྲེལ་དོགས་གཅོད་དང་བཅས་པ་གནང་ཡས་དེ་དཔེ་ཁྲིད་དགེ་རྒན་རེད་འདུག་བ། བྱས་ཙང་དེ་ཡིན་དུས། ང་དཔེ་ཁྲིད་དགེ་རྒན་ཚོ་ལ་ཞེ་པོ་ཅིག་གི་དད་པ་གུས་པ་སྦྱང་གི་ཡོད། བཀའ་དྲིན་ཡང་ཞེ་པོ་དྲན་གི་འདུག་དེ་སྦྱང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། འོ་ད་ཁོ་རང་ཚོས་ཁྲིད་པ་རེད། ད་དེའི་སྒང་ལ་ཨ་ནི་ཅིག་ལུང་རྒྱུན། བཤད་ལུང་གི་རྒྱུན་ཅིག་བྱུང་བ་ཡིན་ན། ཨ་ནི་ད་དུང་ཕུན་སུམ་ཚོགས་པ་ཡིན་པ་ཡིན་ཙང་། ངས་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཡང་དབུ་མ་དགོངས་པ་རབ་གསལ་གྱི་བཤད་ལུང་ཅིག་གནང་རོགས་གནང་འདུག་སེ་ཞུས་པ་ཡིན། ཨ་ནི་འདུག་སེ་ཞུ་དུས་འདི་དུས་སྐྱབས་རྗེ་རིན་པོ་ཆེ་དགུང་ལོ་70་ག་ཚོད་ཕེབས་ཡོད་ན། 72 73་ཅིག་ཕེབས་པ་ཡོད་ད། དེ་འདྲ་ཅིག་ཡར་ཕེབས་ཤག་ཨ་ནི་དཔལ་དུ་ཁོ་རང་ད་གིན་ད་ཁྱེད་རང་ཚོ་ཕྱག་ལ་འདུག་བ། ཕྱག་དཔེ་མཐུག་པོ་ཞེ་པོ་འདུག་དབུ་མ་དགོངས་པ་རབ་གསལ། ད་ཁྱེད་རང་གིས་དཔེ་ང་ལོ་རྒན་གོག་འདི་ག་ཚོད་ཆགས་ཚར་ནས་དཔེ་ཆ་མཐུག་པོ་འདི་གི་ད་དཔེ་ལུང་དཔེ་ཁྲིད་དང་ད་དཔེ་ཁྲིད་འདྲ་པོ་ཅིག་གི་ཐོག་ནས་བཤད་ལུང་ཅིག་ཆ་ཚང་ཅིག་སྤྲད་རོགས་བྱས་ཟེར་བ་འདི་དཔེ་རེད་གསུང་གི་འདུག་ད་ལོ་གི་ཆ་ནས་ད་འདི་ཁག་པོ་ཞེ་པོ་རེད། ད་ཡིན་ན་ཡང་ཁྱེད་རང་དཔེ་དད་པ་དམ་ཚིག་གཡོ་བ་མེད་པའི་ངའི་སློབ་མ་ཅིག་ཡིན། སྐྱེ་བ་སྔ་མ་ནས་ལས་འབྲས་ཡོད། ཁ་ཐག་བཅད་སོང་། དེ་འདྲ་ཡིན་ཙང་ཨ་ནི་ངས་ཁྱེད་རང་ལ་ཁྲིད་ཀྱི་ཡིན་གསུངས་ནས་ལོ་གཅིག་ལྷག་ཙམ་འགོར་སོང་། ལོ་གཅིག་དང་ཕྱེད་ཀ་ཡིན་ན་ལོ་གཉིས་མ་ཟིན་ཙམ་ན་ཅིག་འགོར་སོང་། ཨ་ནི་འདུག་འདུག་འདུག་བྱས་ནས་ཆ་ཚང་ཞུས་པ་རེད། ད་སྐལ་བ་བཟང་པོ་ཞེ་པོ་བྱུང་། ད་དེ་དུས་དཔེ་རིན་པོ་ཆེ་ཁོང་དཔེ་ཁོ་རང་ད་བླ་མའི་གི་མཚན། བླ་མ་སྤྲུལ་སྐུ་གི་མཚན་ཡོད་པའི་སྒང་ལ་གྲྭ་པ་གྲྭ་རྐྱང་གི་ཚུལ་དུ་བྱས་ནས་ཕྱག་དཔེ་གཟིགས་མཁན་གྲས་དེ་རེད་བ། དཔེ་ཞབས་ཀྱི་དཔེ་ལྷམ་གཅིག་དང་བསྡོས་ནས་དེ་འདྲའི་གི་ཐོག་ནས་དེ་ནས་སྐུ་ལས་བསྐྱོན་མཁན་གྲྭ་པ་གྲྭ་རྐྱང་གི་ཚུལ་དུ་བྱས་ནས་ཕྱག་དཔེ་ཁྲིད། ད་བླ་མ་སྤྲུལ་སྐུ་ནང་ལ་དེ་འདྲའི་དཀོན་པོ་ཡིན་གསུང་གི་ཡོད་རེད། ད་གྲྭ་པ་གྲྭ་རྐྱང་གི་ཚུལ་དུ་བྱས་ནས་དཔེ་ཆ་བཏང་མཁན། དགུང་ལོ་25་ལ་ལྷ་རམས་དགེ་བཤེས་ཨང་ཀི་དང་པོའི་དང་པོ་རེད་བ། དེ་ཡང་བོད་ཀྱི་ལ་ར་བོད་ཀྱི་ལྷ་རམས་དགེ་བཤེས་ཨང་ཀི་དང་པོའི་དང་པོ། བྱས་ཙང་དེ་ཡིན་ན་རིན་པོ་ཆེ་གི་རྣམ་ཐར་འདི་གི་དེ་ཆ་ཚང་གསུངས། ཨ་ནི་དཔེ་ཆ་མར་ཁྲིད་ལུང་ཁྲིད་སྐྱོན། ཨ་ནི་རིན་པོ་ཆེ་གི་ཞུ་ས་དེ་ཨ་ནི་གཅིག་གི་ཕ་ར་རྒན་ཨ་ནི་ཉི་མ་རྒྱལ་མཚན་སྐུ་མདུན་ནས་གསན་འདུག་བ། གཞན་ཡང་ཨ་ནི་སྤྲེའུ་རྒན། སྤྲེའུ་རེད། ད་སྤྲེའུ་གི་ཁ་ས་རྒན་ཡ་ད་ངས་མཚན་འདི་དྲན་འགྲོ་དྲན་ལ་མ་དྲན་ལ་བྱེད་ཀྱི་འདུག་རྒན་སྐད་གྲགས་ཆེན་པོ་ཅིག་ཡོད་རེད། འོ་ད་ཁོང་རྣམ་པ་གཉིས་རེད། དེ་ནང་ནས་གཙོ་བོ་ཕ་ར་རྒན་ཉི་མ་རྒྱལ་མཚན་ཡིན་གསུང་གི་འདུག་འོ་ད་འདུག་སེ་བྱས་ནས་དེ་ནས་ཕ་ར་རྒན་ཉི་མ་རྒྱལ་མཚན་སྐུ་མདུན་ནས་དེ་གའི་དེ་མར་ཞུས་ནས། ཨ་ནི་ངས་མར་དེ་གཅིག་གི་དཔེ་ཁྲིད་ཞུ་བའི་ཁ་ཐུག་དེ་ད་ང་རང་གཅིག་པོ་རེད་བ། རིན་པོ་ཆེ་དང་ང་གཉིས་གཅིག་པོ་རེད་བ། སྤྱིར་བཏང་ནས་ད་ཅིག་ང་རང་གི་པའི་སེམས་གཏིང་ནས་སོ་སོའི་མི་ཚེ་ནང་ལ་བླ་མ་20་ག་ཚོད་ཡོད་ན་ཅིག་ཡོད། དེ་ནང་ནས་རྩ་བའི་བླ་མ་འདྲ་པོ་བརྩི་ཡ་བཞི་རེད། གཅིག་སྐྱབས་མགོན་རིན་པོ་ཆེ་བྱས། མདོ་སྔགས་ཡོངས་སུ་རྫོགས་པ་དབང་ལུང་ཁྲིད་གསུམ་མན་ངག་དང་བཅས་པ། དེ་ནི་སོ་སོ་གི་སྒོམ་རྒྱག་ཡོང་དུས་སྒྲུབ་པའི་བླ་མ་གི་ཚུལ་དུ་བྱས། ད་རྩ་བའི་བླ་མ་ང་རང་གི་ཡོད་ན་མེད་ན་སྐྱབས་མགོན་རིན་པོ་ཆེ་བྱས། ད་དེ་ནས་རྒན་དམ་པ། རྒན། ང་རང་གི་མི་ཚེ་ནང་ལ་བླ་མ་ཐུག་སྟངས་སྐད་ཆ་བཤད་ན། དང་པོ་མཚན་ཉིད་གྲྭ་ཚང་ལ་འཛུལ་རེད་བ། ང་ལོ་14་རེད་དེ་དུས། དང་པོ་ང་རྒན་དམ་པ་མཇལ་རེད། རྒན་དམ་པ་ངའི་དཔེ་ཁྲིད་དགེ་རྒན་ཆགས་པ་རེད་ད་ལགས། དེ་ནས་ཟླ་བ་གཅིག་གཞུག་གུ་ལ་རྒན་ཉི་མ་རྒན་དམ་ཆོས་རྒྱལ་མཚན་གྱི་བསྡུས་གྲྭ་ཨ་ནི་རིགས་ལམ་ཆེ་བ་ནས་ཁྲིད་རེད། དེ་བར་དུ་རྒན་ག་ས་རྒན་དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་རྒྱ་མཚོ་གིས་ཁྲིད། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་རྒན་ད་དམ་ཆོས་རྒྱལ་མཚན་བྱས་ན་ཁོ་རང་གཉིས་ཀ་གིས་ད་བསྡུས་གྲྭ་ཁྲིད་ཀྱི་ཁྲིད་ཀྱི་ཁྲིད་རེད། དེ་ནས་དེའི་གི་ལོ་གསར་གྱི་ཚར་ནས་ཨ་ནི་དཔྱིད་ཆོས་དེ་ལ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་རེད། མཇལ་ནས་སྐུ་མདུན་གྱིས་མི་མང་ལ་གསུང་ཆོས་གནང་གི་ཡོད་རེད་པ། འོ་དེ་དུས་ཙམ་པ་ནི་གསུང་ཆོས་བཅར་དུས། ངའི་མི་ཚེ་ནང་ལ་གསུང་ཆོས་དང་པོ་འདི་རེད། སྐུ་མདུན་རྩ་ནས་ཞུ་ཡ་དེ་དེ་དུས་རེད། ད་ཕལ་ཆེར་1984་ཡིན་པ་ཡོད། འོ་དེ་ཞུ་དུས་ཙམ་པ་མི་རྟེན་འབྲེལ་ག་རེ་འགྲིག་ཡིན་ན་ལམ་རིམ་ཁྲིད་ཆེན་བརྒྱད་ཁྱེར་རེད། ལམ་རིམ་ཁྲིད་ཆེན་བརྒྱད། བྱས་ཙང་ང་རང་མི་ཚེ་ནང་ལ་ལམ་རིམ་ཆེན་མོ་ལོ་ལྔ་རེ་ཅིག་མི་མང་ལ་ཁྲིད་ཡ་རག་སོང་བ་དེ་རྟེན་འབྲེལ་ཡིན་བསམ་གི་ཡོད། ལམ་རིམ་ཁྲིད་ཆེན་བརྒྱད་དེ་ཞུས་པར་ད་དེ་དུས་དང་པོ་སྐུ་མདུན་རྩ་ནས། ཨ་ད་དེ་ནས་བྱས་ནས་ནི་དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ཁྲིད་མར་འགྲོ་ཡོང་དུས་ཕར་ཕྱིན་ག་བ་རེ་ཅིག་དྲང་ངེས་ཁ་ཐུག་ཡིན་ན་ག་བ་རེ་ཅིག་ཁ་ཐུག་སླེབས་ཡོང་དུས། ག་རེ་ཡིན་ན་དེ་མ་རེད། ཕར་ཕྱིན་སྤྱི་དོན་འགྲེལ་རེ་གཅིག་རེད། ག་ད་ཕར་ཕྱིན་ལོ་རིམ་དང་པོ་རེད། ཕར་ཕྱིན་ལོ་རིམ་དང་པོ་དེ་འདྲ་ཅིག་ཁ་ཐུག་དེ་ལ་དགུན་ཁ་ང་ཚོ་འདི་འཁེལ་བ་རེད། ག་རེ་ཟ། ཡིག་ཚད་རྩོད་རྒྱུགས། འདི་འཁེལ་ཡོང་དུས་ཙམ་པ་ནི་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཕེབས་ཀྱི་ཡོད་རེད་ཟ། རྩོད་རྒྱུགས་བཞེས་མཁན་གཙོ་བོ། སྐྱབས་རྗེ་བློ་ཆོས་རིན་པོ་ཆེ་བཞུགས་ཁྲི་སྒང་ལ་བཞུགས། ཨ་ནི་རྒན་དམ་པ་རྒན་དམ་ཆོས་ལགས་དང་དགེ་བཤེས་མང་པོ་ཡོད་རེད་བ། ང་ཁྱད་མཚར་ཆུང་དུས་ཙམ་པ་རྟགས་གསལ་བཏང་ཡ་ལ་ད་དབྱིངས་ཞེ་པོ་ཡོད་རེད་ད། སུ་ཡོད་ནའི་ཞེད་སྣང་འཚེར་སྣང་ཁོ་རང་མེད། འདི་སྒང་དེ་ང་ཁར་ཁ་ཐུག་ཞེ་པོ་ཡོད་རེད་ད། ཨ་ནི་དེ་དུས་རྟགས་གསལ་ལན་རྒྱག་མཁན་དེ་ཡང་ང་ཚོའི་འཛིན་གྲྭ་རྒན་པ་བྱས། རྒན་པའི་ནང་ནས་ད་དཔེ་ཆ་དྲག་ག་ཅིག་ཡོད། ཁོང་དང་ཨ་ནི་བླ་མའི་ནང་ནས་རྨོག་ལྕོག་རིན་པོ་ཆེ་ཁོ་རང་གཉིས་བཞུགས་རེད། དེ་ངས་རྟགས་གསལ་རིན་པོ་ཆེ་འདི་ཞུ། ངས་རིན་པོ་ཆེ་ངོ་ཤེས་ཀྱི་ཡོད་མ་ག་རེ་ཡིན་ན་གང་རྟགས་གསལ་དེ་བཙུགས། ཡང་རྒན་དམ་པ་དང་ད་ཚང་མ་ཡོད་རེད་བ། རྟགས་གསལ་བཙུགས། དེ་རིང་ཚེ་གསུང་རྒན་ཁོ་རང་ཚོ་གིས་ག་རེ་བསླབ་པའི་གི་དོགས་གཅོད་ཅིག་ཡོད་རེད་བ། འོ་དེ་འབྲེལ་ནས་ད་ལུང་རིགས་དང་འབྲེལ་ནས་ཅིག་བཏང་བཞག་ཡིན། ཁོ་གཉིས་ལན་རྒྱག་ཡ་ཁོ་ར་མི་འདུག་དེ་ནས་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་ཅིག་ག་རེ་རེད་ཟེར་དགོངས་ཡིན་ན་ཅིག་ཐུགས་སྤྲོ་པོ་ར་ཞུ་བྱུང་འདུག་ལམ་སང་རྒན་དམ་པ་ལ་དེ་སུ་རེད་ཟེར་བཀའ་གནང་འདྲ། དེ་འདྲ་བྱས་ན་དེ་ངས་སང་ཉིན་གནངས་ཉིན་དེ་བ་རྒན་དམ་པ་མཇལ་ཁ་ཅིག་ཞུ་དགོས། ཕྱག་ལས་གནང་གི་ཡོད་ཡིན། མཇལ་ཁ་ཞུ། ད་ཁྱེད་རང་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་ལ་འབྲེལ་བ་བྱེད་དགོས་རེད་གསུང་གི་འདུག་ཁྱད་མཚར་གང་ཡིན་ན་བསམ་བྱུང་། ད་ང་རང་སོ་སོ་དཔེ་ཁྲིད་དགེ་རྒན་གཉིས་ཡོད་པ་རེད་བ། ད་བླ་མ་གཞན་དག་ཅིག་འབྲེལ་བ་བྱེད་དགོས་ག་རེ་གསུངས་སོང་། གཞུག་གུ་ག་ལེ་ག་ལེ་རྒན་གསུངས་པ་ནང་བཞིན་བྱས་ནས་ག་ལེ་ག་ལེ་རིན་པོ་ཆེ་རྩ་ལ་ཡ་ཨ་ནི་འདུག་སེ་བཅར་ཡིན། རིན་པོ་ཆེ་གིས་རྟགས་གསལ་བཏང་སྟངས་སྐོར་གསུངས་སོང་། ཐུགས་དགྱེས་པོ་ཞེ་པོ་བྱུང་ཤག་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ན་ཉི་མ་གཅིག་རྒན་དམ་པས་ཀྱིས་ད་ཁྱེད་རང་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་ལ་ཆོས་འབྲེལ་ཞུས་ན་ཡག་པོ་ཡོད་རེད། ད་བླ་མ་བསྟེན་ན་ཡག་པོ་ཡོད་རེད་ཟེར་ནས་ནི་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཅིག་གསུངས་སོང་། ཨ་ནི་དེ་འདྲས་བྱས་ནས་ནི་རིན་པོ་ཆེ་བླ་མ་བསྟེན། བསྟེན་པ་མ་ཟད་པའི་སོ་སོ་གྲྭ་པ་ཡིན་པའི་ཆ་ནས་གནས་ཀྱི་བླ་མ་དགོས་ཀྱི་ཡོད་རེད། དགེ་ཚུལ་ཡིན་ན་གནས་ཀྱི་བླ་མ། དགེ་སློང་ཡིན་ན་ཡང་ལོ་10་བར་དུ་གནས་ཀྱི་བླ་མ་དགོས་རེད། བྱས་ཙང་ད་ང་ལ་དེ་དུས་དཔེ་ཁྲིད་དགེ་རྒན་མ་གཏོགས་གནས་ཀྱི་བླ་མ་ཟེར་གོ་མ་མྱོང་། གཞུག་གུ་རྒན་དམ་ཆོས་ལགས་ཀྱིས་འདུལ་བའི་གི་སྐོར་ནས་ཏོག་ཙམ་ཁྲིད་གནང་ནས་གཟའ་ལྷག་པ་ལྷག་པ་ལ་བསླབ་བྱ་དང་འབྲེལ་ནས། འདུལ་བ་འཛིན་གྲྭ་དེ་སླེབས་ཡོད་མ་རེད། བསླབ་བྱ་དང་འབྲེལ་ནས་གསུང་གི་རེད། དགེ་ཚུལ་གྱི་བསླབ་བྱ་དེ། དེ་སྐབས་དུས་དེ་ལ་ནི་གནས་ཀྱི་བླ་མ་ཅིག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 ་ཐོན་སོང་། ཨ་ནི་གཞི་ནས་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་ལ་ཞུས་ནས། ཨ་ནི་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་གིས་ཞལ་གྱིས་བཞེས་ནས། དེ་ནས་བཟུང་སྟེ་ངས་གནས་ཀྱི་བླ་མ་བསྟེན་པ་རེད། 1900 ག་ས་2007་བར་དུ། 2007་ནས་ནི་གཅིག་གིས་ད་ང་རང་བསྡད་ས་དེ་ཚོ་ཏོག་ཙམ་འགྱུར་བ་ཕྱིན། འོ་ད་དེ་འདྲ་དེ་འདྲ་བྱས་ནས་ནི་ད་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གནས་ཀྱི་བླ་མ་བསྟེན་བྱས། ཨ་ནི་དེ་དུས་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་གིས་ཡང་ད་ག་རང་བསྟེན་ན་ཡག་པོ་ཡོད་རེད་བཀའ་གནང་རེད། འོ་ད་འདུག་སེ་རེད། གང་ལྟར་འབྲེལ་བ་ཞེ་པོ་བྱུང་རེད། ད་གནས་ཀྱི་བླ་མ་དང་སློབ་མའི་འབྲེལ་བ་ཆགས། གནས་ཀྱི་བླ་མ་ལབ་དུས་ག་རེ་ཡིན་ནའི་ཞུ་དགོས་རེད་ད། ད་གཅིག་སྡེ་བ་ཁ་ཤས་ཅིག་ཡོད་རེད། ཞུ་མི་དགོས་པ། དེ་མ་གཏོགས་གཞན་ཆ་ཚང་ཞུ་དགོས་རེད། ཐ་ན་ཡིན་པའི་གུང་སེང་འགྲོ་གི་ཡིན་ན་ཡང་ཨ་ནི་འགྲོ་ཆོག་པ་ཅིག་ཟེར་ནས་ཞུ་དགོས་རེད། འོ་འདུག་སེ་བྱས་ནས་དེ་ནས་ནང་འབྲེལ་ཞེ་པོ་ཆགས་རེད་བ་ད། འབྲེལ་བ་ཆགས་ནས་རིན་པོ་ཆེ་རྩ་ལ་ག་དུས་བཅར་ཡིན་ནའི་ད་ཆུ་ཚོད་1་1་དང་ཕྱེད་ཀ་2་འདི་འདྲས་རྟག་པར་འདི་འདྲས་རེད། དེ་ནས་ཅིག་དྲི་བ་དེ་འདྲས་གནང་གི་རེད། ག་རེ་འདུག་ཟེར། འོ་དེ་འདྲས་དེ་འདྲས་ཀྱི་དམ་ཚིག་འདི་བྱས་ནས་ནི། དེ་ནས་དེ་དུས་རིན་པོ་ཆེ་གིས་དེ་ནས་མར་ད་དེ་དགོངས་པ་རབ་གསལ་དེ་མར་གསུངས་ནས། ཁྲིད་གནང་། ཨ་ནི་དེ་འདྲས་བྱས་ནས་རིན་པོ་ཆེ་ཁོ་རང་དབྱིངས་ར་ཅིག་འཕར་ཡ་འདུག་བ། དེ་ནས་རིན་པོ་ཆེ་དབྱིངས་འཕར་ཡོང་དུས་དེ་ནས་ཡིན་ན་ཞྭ་གོ་མཁན་རིན་པོ་ཆེ་གིས་དེ་འདྲས་དེ་འདྲས་གསུང་གི་རེད། གཅིག་གིས་བླ་མ་གཞན་དང་གཞན་གྱིས་དེ་འདྲས་དེ་འདྲས་གསུང་གི་རེད་ཟེར། དེ་ནས་བཏགས་དོན་བཙལ་ན་མི་རྙེད་པ་དེ་སྟོང་ཉིད་ཡིན་དང་མིན་གྱི་སྐོར་དེ་ཚོ་དེ་འདྲས་དེ་འདྲས་གསུང་གི་ཟེར། ཞེ་པོ་དེ་འདྲས་གསུང་ཡ་འདུག་ཅིག་འོ་དེ་འདྲས་དེ་འདྲས་གསུངས་བྱས། ང་རང་དཔེ་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་དཔེ་ད་གྲྭ་པ་གྲྭ་རྐྱང་ཅིག་རེད་དེ། བླ་མ་ཞེ་པོ་ཅིག་མཇལ་ནས། དེ་ཡང་དཔེ་ཁྲིད་དཔེ་དེ་འདྲས་ཅིག་ད་ཐོབ་སོང་བསམ་ནས། སོ་སོ་དཔེ་ཅིག་སྐྱེ་བ་སྔ་མ་དེ་བསོད་ནམས་བསགས་ཤག་བསམ་པ་ཅིག་བྱུང་སོང་། འོ་དེ་འདྲས་བྱས་བྱས་འབྲེལ་བ་ཞེ་དྲག་བྱུང་། སྐྱབས་སུ་མཆི། བཀའ་དྲིན་ཆེན་པོ་ཡིན། འོ་ད་ངས་འདི་ཚོ་ད་ཞུ་ཡས་དེ། འོ་དེ་དུས་སྐྱབས་རྗེ་བློ་སྦྱོང་རིན་པོ་ཆེས་བཀའ་གནང་སོང་ད། ད་དབུ་མ་དགོངས་པ་རབ་གསལ་དེ་ལུང་དང་ཁྲིད་ཀྱི་བརྒྱུད་པ་ཆ་ཚང་བ་ཅིག་ཁྱེད་རང་ལ་སྤྲད་ཡོད་ད། དེ་ཁྱེད་རང་བདག་པོ་ཡག་པོ་རྒྱོབ་ཟེར་དེ་འདྲ་བཀའ་གནང་བྱུང་། འོ་ད་འདུག་སེ་བྱས་ནས་ད་ད་རིང་ད་མཚན་ཉིད་གྲྭ་ཚང་ལ་སྔོན་མ་དབུ་མ་དགོངས་པ་རབ་གསལ་གྱི་ལུང་གི་ཁྲིད་རྒྱུན་ཅིག་ཕུལ་བ་ཡིན། ད་ད་རིང་དེ་ལོ་འདི་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མི་མང་ལ་ཡ་ཐེག་པ་ཆེན་པོའི་ལྟ་སྒོམ་སྤྱོད་གསུམ་ཁྲིད་ཡ་དང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་དྲན་གྱི་ལོ་འདི་དང་བསྟུན་ནས་མི་མང་ལ་ཡ་ད་དབུ་མ་དགོངས་པ་རབ་གསལ་དང་ད་རྩ་བ་ཤེས་རབ་ཀྱི་ལུང་དང་ཁྲིད་འདི་འདྲས་ཅིག་ཡང་ཕུལ་ཡ་བྱུང་བ་དེ་ང་རང་ཡིན་ནའི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་དུ་བྱས་ཏེ་ཨ་ནི་སྐལ་བ་བཟང་པོ་ཆགས་ཡོད་རེད། ད་ཡིན་ན་ཡང་གལ་ཆེ་ཤོས་དེ་སྐལ་བ་བཟང་པོ་རེད་བསམ་པ་ཙམ་མ་ཡིན་པ། ཅིག་གི་དངོས་ཡོད་གནས་ཚུལ་ལ་གཞུང་དེ་དང་དེ་གི་ཨ་ནི་ཅིག་ཚིག་འགྲེལ་དོན་འགྲེལ་དཀའ་འགྲེལ་གནད་འགག་དེ་ཚོ་གྲས་དེ་ད་ཤེས་ཐུབ་ཡ་གི་འབད་བརྩོན། དེ་ནས་ག་ལེ་ག་ལེ་སྒོམ་ཉམས་ལེན་བྱས་ནས་གང་ལྟར་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་ཏུ་ལྟ་བའི་ལྟ་བ་མེད་པར་བཟོ་བ་ལ་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་ད་ཡོང་ཡས་མེད་རེད། བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་འགྲེལ་བཤད་མང་པོ་ཡོད་པའི་ནང་ནས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་མེད་ན་ད་བདག་འཛིན་རྩ་བ་ནས་བཅད་པ་སྤང་ཡ་མེད་རེད། ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་རྟོགས་པའི་ཤེས་རབ་འདི་འདྲས་ཅིག་ད་རང་གི་རྒྱུད་ལ་སྐྱེ་བ་ལ། ལེགས་བཤད་ཀྱི་ནང་ནས་དཔེ་ཆ་གི་ནང་ནས་རྩ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་དེ་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དང་དབུ་མ་དགོངས་པ་རབ་གསལ་འདི་གྱད་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས། དཔེ་ཆ་འདི་འདྲའི་ཅིག་ལ་ཐོས་བསམ་བྱེད་རྒྱུ་བྱུང་བ་དེ་ཞེ་དྲག་གི་དེ་རེད། འོ་ད་འདུག་སེ་བྱས་ནས་ཚང་མས་ཀྱིས་ཡག་པོ་ཞིག་གནང་རོགས་གནང་ཟེར་ད་ལྟ་འདི་ཞུས། ད་དེ་ནས་འདི་ཞུ་གི་དེ་ལ་འདི་མར་ཅིག་འགྲོ་བ་ཡིན་ན། ཨ་ལས་ངས་ལ་རྩ་ཤེས་ཊིཀ་ཆེན་གྱི་མགོ་དེ་ནས་མར་ཅིག་ཞུ་རྒྱུ་བྱས་རེད་བ། ད་གཟིགས་ཤོག་ཨ། ད་གིན་ཆར་པའི་རྟགས་རྒྱག་རྒྱུ་དེ་བྱས། ཨ་ནི་ལག་པ་ལ་ཡ་སྨྱུ་གུ་ཉར་ཤོག་ཨ། ཨ་ནི་ངེད་ཀྱིས་རྟགས་རྒྱབ་རྒྱབ་ཟེར་དེ་ཚོ་རྒྱབ། ཨ་ནི་འོ་འདི་གཅིག་ཞུ་ཡ་ཡོད་ད་རིང་ནས། ད་ལན་ན་ནིང་ང་ཚོ་དཔེ་ཆ་ཁྲིད་ཡོང་དུས་ལྟ་གྲུབ་ཁྲིད་ཡོང་དུས། ག་རེ་གཟའ་ཟླ་བ་ནས་ལྷག་པ་བར་དུ་མུ་མཐུད་ནས་ཁྲིད་རེད་བ། ད་ལན་རྐང་བཙུགས་ནས་གཟའ་ཟླ་བ་ཁྲིད། མིག་དམར་བཞག་ལྷག་པ་ཁྲིད་བྱས་རེད། ག་རེ་བྱས་ནས་མིག་དམར་བཞག་རེད་ལབ་ན། གཟའ་ཟླ་བ་ལ་གང་ཁྲིད་པ་དེ་ཡང་བསྐྱར་སྦྱང་ཡག་གི་ཆེད་དུ་དུས་ཚོད་ཅིག་དགོས་རེད་བ། ད་འདིའི་ཆེད་དུ་མིག་དམར་སྟོང་པ་བཞག་རེད། དེ་ཡིན་དུས་ད་རིང་ཡག་པོ་ཉན། ཨ་ནི་དགོང་དག་བལྟས་བཞག་ཨ་ནི་གཟའ་མིག་དམར་ལ་ཡང་དམིགས་བསལ་གྱི་དེ་ལ་བསྐྱར་སྦྱོང་ཅིག་བྱས་ན་དཔེ་ཡག་པོ་ཤེས་ཀྱི་རེད། དཔེ་ཆ་དགེ་རྒན་རྩ་ནས་ཁྲིད་པ་ཙམ་གྱིས་ཕན་གྱི་ཡོད་མ་རེད་ད། ཁྲིད་ནས་ཀློག་དགོས་རེད། ཡང་ནས་ཡང་དུ་ཀློག་བགྲོ་གླེང་བྱེད་དགོས་རེད། ཨ་ནི་ཡག་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ངས་མར་ཅིག་གལ་ཆུང་ང་ཆུང་ང་དེ་ཚོ་བྲིས་ཏེ་རོབ་རོབ་མར་ཀློག་གི་རེད། ཡིན་ན་ཡང་འདི་རྟགས་རྒྱབ་འདི་རྟགས་རྒྱབ་ཤེས་དགོས་རེད་ལབ་ཡ་དེ་ཚོ་རྟགས་རྒྱབ་བཞག་ན་ཨ་ནི་གཟའ་མིག་དམར་ལ་ཡང་བསྐྱར་སྦྱང་ཡ་ཡོང་གི་རེད་བ། ཨ་ནི་གལ་ཆེ་བ་ཆེ་བ་དེ་ཚོ་ད་དེ་བས་ཀྱང་རྟགས་རྒྱབ། ཨ་ནི་བློ་འཛིན་བྱེད་དགོས་ན་བྱེད། དོགས་གཅོད་བྱེད་དགོས། རྟགས་གསལ་བཏང་དགོས་ན་བཏང་བྱས་ཡོད་རེད་བ། འོ་ད་འདུག་སེ་ཡིན་ད། སྨྱུ་གུ་ལག་པ་ཉར་ཤོག་ཨ། ད་འདི་ནས་མར་བྱས་ནས། དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ་ཅེས་བྱ་བའི་རྣམ་བཤད་རིགས་པའི་རྒྱ་མཚོ་ཞེས་བྱ་བ་བཞུགས་སོ། རབ་བྱེད་དང་པོ་བྱས། རྐྱེན་བརྟག་པ། ད་འདི་འདུག་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞབས་ཀྱི་པདྨོ་ལ་གུས་པས་ཕྱག་འཚལ་ལོ་བྱས། ད་འདི་ཁོ་རང་ཚིག་ཁོ་རང་ཞེ་པོ་ཅིག་ཏུ་ནུས་པ་ཏོག་ཙམ་ཨ། གང་ཞིག་གསུངས་པས་སྨྲ་བའི་གཙུག་རྒྱན་བཞད། རབ་འབྱམས་ཞིང་གི་མཁས་པས་རབ་བསྔགས་པ། རང་བཞིན་སྟོང་པ་རྟེན་འབྱུང་དོན་ཉིད་དུ། གསུངས་པའི་རྒྱལ་བ་དེ་ཡིས་རྟག་སྐྱོངས་ཤིག་ག་འདྲ་འདུག་བ་ད། ད་ཁྱེད་ཚོ་དེ་རྟགས་སྐྱོན་དང་། གསུངས་པའི་རྒྱལ་བ་ལ་སོང་བ་རྒྱལ་བ། བྱས་ཙང་ད་ད་ལྟ་མཆོད་པ་དེ་སུ་ལ་ཕུལ་དགོས་ལབ་ན། རྒྱལ་བ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་དགོས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་སྟངས་དེ་ག་འདྲས་ཕུལ་དགོས་རེད་ལབ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ཡོན་ཏན་བརྗོད་པའི་སྒོ་ནས་མཆོད་པ་ཕུལ་དགོས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་བརྗོད་སྟངས་དེ་ཡང་མང་པོ་ཡོད་པའི་ནང་ནས་ཡོན་ཏན་ག་རེ་བརྗོད་དགོས་རེད་ལབ་ན། བཅོམ་ལྡན་འདས་ཁྱེད་རང་གིས་ཨ་ནི་བའི་རྟེན་འབྱུང་སྟོང་པ་ཉིད། སྟོང་པ་ཉིད་རྟེན་འབྱུང་། སྟོང་ཉིད་རྟེན་འབྱུང་གི་དོན་དུ་ཤར་བ་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་བའི་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་ཨ་ནི་བའི་ཕྲ་ཤོས་ཕྱིན་ཅི་མ་ལོག་པ་འདི་འདྲ་ཅིག་ད་གང་ལྟར་རྟེན་འབྱུང་སྟོང་པ་ཉིད་ཀྱི་ཚུལ་ད་འདུག་སེ་ལབ་དགོས་རེད་བ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ད་འདི་ཞིབ་རེད་བ། ད་ཆོས་རྣམས་ཀྱི་གནས་ལུགས་གཅིག་པོ་མ་ལབ་པ་བྱས། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ། རྟེན་འབྱུང་སྟོང་པ་ཉིད་ཀྱི་ཨ་ནི་གནས་ཚུལ་དེ་བཅོམ་ལྡན་འདས་ཁྱེད་རང་གིས་གསུངས་པ་ཡིན་ཙང་། བཅོམ་ལྡན་འདས་ཁྱེད་རང་ལ། རྒྱལ་བ་ཤཱཀྱ་ཐུབ་པ་ཁྱེད་རང་ལ་སྨྲ་བའི་གཙུག་རྒྱན་ཟེར་དེ་འདྲའི་མཚན་ཐོབ་པ་རེད་ལབ་པ་སྟེ། གང་ཞིག་གསུངས་པས་སྨྲ་བའི་གཙུག་རྒྱན་བཞད་ཟེར། གང་ཞིག་ཟེར་དེ་འོ་དེ་ལ། རང་བཞིན་སྟོང་པ་རྟེན་འབྱུང་དོན་ཉིད་དུ་གསུངས་ཟེར་དེ་རེད་ད། རང་བཞིན་སྟོང་པ་རྟེན་འབྱུང་དོན་ཉིད་དུ་ཟེར་དུས་སྟོང་པ་རྟེན་འབྱུང་། རྟེན་འབྱུང་སྟོང་པ། རྟེན་འབྱུང་དང་རྟེན་འབྱུང་སྟོང་པ་དེ། ཨ་ནི་བཅོམ་ལྡན་འདས་ཁྱེད་རང་གིས་གསུངས་པ་ཡིན་ཙང་། དེ་གསུངས་པ་ལ་བརྟེན་ནས་བཅོམ་ལྡན་འདས་ཁྱེད་རང་ལ་ཨ་ནི་སྨྲ་བའི་གཙུག་རྒྱན་ཟེར་གྱི་ཡོད་རེད་ལབ་རེད། ཧ་ལས་པ་འདུག་བ། གང་ཞིག་གསུངས་པས་སྨྲ་བའི་གཙུག་རྒྱན་བཞད། བཞད། སྨྲ་བའི་གཙུག་རྒྱན་ཟེར་དེ་བསྟོད་བསྔགས་དེ་སུས་བཏང་རེད་ལབ་ན། འཇིག་རྟེན་ཕལ་པ་མི་ཤེས་པའི་རྨོངས་པ་དེ་འདྲས་ཀྱི་ཨ་ནི་སྐྱེ་བོ་ཚོ་གིས་བསྟོད་ར་བཏང་བ་ཙམ་མ་རེད་ད། རབ་འབྱམས་ཞིང་གི་མཁས་པས་རབ་བསྔགས་ལབ་པ་རེད་ད། པའི་རབ་འབྱམས་མུ་མེད་པའི་ཞིང་ལ་བཞུགས་པའི་མཁས་པའི་དབང་པོ་རྣམས་ཀྱིས་ཨ་ནི་རབ་ཏུ་བསྔགས་པ་མཛད་ཀྱི་ཡོད་རེད་ལབ་པ་རེད་ད། འོ། མཁས་པ་མཁས་པའི་ནང་ན་མཛེས་གསུང་བ་ནང་བཞིན་བྱས་ནས་འོ་ད་དེ་རེད། རབ་འབྱམས་ཞིང་གི་མཁས་པས་རབ་བསྔགས་པ། འོ་ན་གང་ཞིག་གསུངས་པས་ཟེར་ཏེ་གསུང་ཡ་དེ་ག་རེ་ཟེར་ན། རང་བཞིན་སྟོང་པ་ཟེར་དུས། སྟོང་ཕྱོགས་ཀྱི་སྐད་ཆ་བཤད་པ་ཡིན་ན་ཆོས་རྣམས་རང་བཞིན་གྱིས་སྟོང་པ་ཡིན་དང་། རྟེན་འབྱུང་ཟེར་དུས་ཙམ་པ། ཆོས་རྣམས་སྟོང་པ་རེད་ཞེས་པ་འདི་གི་རྩ་བ་ནས་མེད་པའི་དོན་མ་ཡིན་པ། ཡོད་ཚུལ་དེ་སྣང་ཙམ། ཅིག་གི་ག་རེ་ཟེར་དགོས་རེད། བློ་རྟོག་པའི་གི་བཏགས་ཙམ། མིང་ཙམ། གཞན་ལ་བརྟེན་ནས་བཏགས་ཙམ། གཞན་ལ་བརྟེན་ནས་ཡོད་པ་ཙམ། འོ་དེ་འདྲའི་གི་ད་རྟེན་འབྱུང་ཟེར་དེ་ད། འོ་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཨ་ནི་གསུང་གི་ཡོད་རེད་ཟེར། ད་དེ་ཟེར་དུས། ངོ་བོའི་ཆ་ནས་རང་བཞིན་སྟོང་པ། སྣང་བའི་ཆ་ནས་རྟེན་འབྱུང་། སྣང་སྟོང་ཟེར་དེ་ད་རང་བཞིན་སྟོང་པ་རྟེན་འབྱུང་དོན་ངེས་འདུག་ཟེར། འོ་ཡ། སྟོང་པ་རྟེན་འབྱུང་གི་ཨ་ནི་དོན་ངེས་འདུག་དོན་ངེས་འདུག་གསུང་བས་གསུང་མཁན་གྱི་རྒྱལ་བ་ཤཱཀྱ་ཐུབ་པ་དེ་ཡིས་རྟག་ཏུ་སྐྱོངས་ཤིག་ཟེར་ནས་ད་སྟོན་པ་བཅོམ་ལྡན་འདས་ལ་ཕྱག་ཕུལ་བ་དེ་བྱས། ད་དེ་འོག་དེ། གཏམ་དེ་གསུང་རབ་ཀུན་གྱི་སྙིང་པོར་ནི་གཟིགས་ནས། རབ་འབྱམས་ཞིང་གི་རྒྱལ་སྲས་འཁོར། ཟབ་མོའི་གཏམ་གྱིས་རྟག་ཏུ་ཚིམ་མཛད་པ། རྗེ་བཙུན་མཁྱེན་པའི་གཏེར་ལ་སྐྱབས་སུ་མཆི། ད་བདག་ཅག་གི་སྟོན་པའི་གི་རྗེས་སུ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཟབ་མོ་སྟོང་པ་ཉིད་དེ། ཕྱིན་ཅི་མ་ལོག་པར་གསལ་བར་བྱེད་མཁན། ཨ་ནི་ལྷ་ཡི་རྟེན་ཅན་གྱི་སྐྱེས་བུའི་ནང་ལ་གཙོ་བོ་སུ་རེད་ལབ་ན་འཇམ་པའི་དབྱངས་རེད་ལབ་པ་ད། རྗེ་བཙུན་འཇམ་པའི་དབྱངས་དེ་ཟབ་མོ་ལྟ་བརྒྱུད་ཀྱི་ད་བླ་མ། བཅོམ་ལྡན་འདས་ཀྱི་རྗེས་སུ་ཟབ་མོ་ལྟ་བརྒྱུད་ཀྱི་བླ་མའི་གཙོ་བོ་དེ། ལྷ་ཡི་རྟེན་ཅན་གྱི་བླ་མའི་གཙོ་བོ་དེ་འཇམ་པའི་དབྱངས་རེད་བ། ད་ལྟ་འཇམ་པའི་དབྱངས་ལ་བསྟོད་བསྔགས་ག་རེ་ཕུལ་རེད་ཟེར་ན་འདི། གཏམ་དེ་གསུང་རབ་ཀུན་གྱི་སྙིང་པོར་ནི་གཟིགས་ནས། རབ་འབྱམས་ཞིང་གི་རྒྱལ་སྲས་འཁོར། ཟབ་མོའི་གཏམ་གྱིས་རྟག་ཏུ་ཚིམ་མཛད། སྤྱིར་བཏང་འཇམ་པའི་དབྱངས་ཀྱིས་ཆོས་མཐའ་ཡས་པ་ཅིག་གསུང་གི་ཡོད་རེད་དེ། ཟབ་མོ་སྟོང་པ་ཉིད་དེ་ཞེ་པོ་ཅིག་གསུང་གི་ཡོད་ས་རེད། དེ་འཇམ་པའི་དབྱངས་ཀྱི་རྣམ་ཐར་ནང་ལ་མང་པོ་འདུག་ཁྱེད་རང་ཚོ་བླ་བརྒྱུད། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་ཀློག་དང་། འཇམ་པའི་དབྱངས་ཀྱི་རྣམ་ཐར་ཅིག་ཡོད་རེད། བྱས་ཙང་ཁོང་སྟོང་ཉིད་གསུང་ཡག་ལ་དཔེ་མཁས་པ་ཞེ་པོ་ཡིན་པ་རེད་བ། བྱས་ཙང་ད་འཇམ་པའི་དབྱངས་ཀྱིས་ག་རེ་བྱེད་དགོས་ལབ་ན། གཏམ་དེ་ཟེར་དུས་གོང་དུ་བཤད་པའི་གཏམ། རང་བཞིན་སྟོང་པ་རྟེན་འབྱུང་དོན་ངེས་འདུག་ཟེར་གྱི། རང་བཞིན་སྟོང་པ་རྟེན་འབྱུང་ཟེར་སྟོང་རྟེན་འབྱུང་དེ། སྟོང་རྟེན་འབྱུང་གི་གཏམ་དེ། ད་གང་ལྟར་རྟེན་འབྱུང་སྟོང་པ་ཉིད་ཀྱི་གཏམ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀུན་གྱི་སྙིང་པོ་ཡིན་པ་ཅིག་ཨ་ནི་གཟིགས་ཀྱི་ཡོད་རེད། འཇམ་པའི་དབྱངས་ཀྱིས་གཟིགས་པ་རེད། དེ་གཟིགས་པ་ཙམ་མ་ཡིན་པ། གཟིགས་པ་ནང་བཞིན་གྱི་རབ་འབྱམས་ཞིང་གི་རྒྱལ་བ་སྲས་དང་བཅས་པ་འཁོར་ཚོགས་དུ་མ་ལ་ཡ། ཨ་ནི་དེ་འདྲ་བའི་རྟེན་འབྱུང་སྟོང་པ་ཉིད་ཀྱི་ཟབ་མོའི་གཏམ་དེ་ཨ་ནི་གསུངས་ནས་ཨ་ནི་འདོད་པ་ཚིམ་པར་བྱེད་དགོས་ཡོད་རེད། སྐོང་བར་བྱེད་དགོས་ཡོད་རེད། ཟབ་མོའི་གཏམ་གྱིས་རྟག་ཏུ་ཚིམ་མཛད་པ། དེ་སུ་རེད་ལབ་ན་རྗེ་བཙུན་མཁྱེན་པའི་གཏེར་བྱས་ནས། ད་གང་ལྟར་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ལྷ་སྐུར་ཤར་བ། འོ་ད་རྗེ་བཙུན་མཁྱེན་པའི་གཏེར་ལ་སྐྱབས་སུ་མཆི་ཟེར་ནས་འོ་ད་དེ་རེད། ད་དེ་ནས་འདི་གཞུག་གུ་དེ་ལ། འདིའི་གཞུག་གུ་དེ་ལ། ངེས་པའི་དོན་དེ་ཇི་ལྟར་གསུངས་པ་ལས། རྣམ་པ་གཞན་དུ་འདྲེན་པའི་དོགས་པའི་གནས། དཔག་ཡས་བཀོད་ནས་ལེགས་པར་སུན་ཕྱུང་སྟེ། ཚུལ་དེར་ངེས་པ་བླ་མེད་སྟེར་བའི་སྒོ། སྒྲུབ་དང་སུན་འབྱིན་ལམ་ནི་མི་འདྲ་བའི། རིགས་ལམ་སྟོང་གི་འོད་ཟེར་སྤྲོས་པ་ཡིས། མཐར་འཛིན་སྙིང་གི་མུན་སྟུག་འཇོམས་མཛད་པ། ཀླུ་སྒྲུབ་སྨྲ་བའི་ཉི་མ་རྒྱལ་གྱུར་ཅིག་ཟེར་ནས་ཤོ་ལོ་ཀ་གཉིས་ཀྱིས་མགོན་པོ་ཀླུ་སྒྲུབ་ལ་མཆོད་པ་བརྗོད་ཡིན་པ་རེད། རེད་བ། མགོན་པོ་ཀླུ་སྒྲུབ་ལ། མགོན་པོ་ཀླུ་སྒྲུབ་ལ་མཆོད་པ་དེ་ག་འདྲས་མཛད་པ་རེད་ཟེར་ན། ད་དེ། ངེས་པའི་དོན་དེ་གཅིག་པ་རེད། ངེས་པའི་དོན་དེ་ཟེར་དུས་ངེས་དོན་རྟེན་འབྱུང་སྟོང་པ་ཉིད་ཀྱི་དོན་དེ། ཇི་ལྟར་གསུངས་པ་ལས། གསུངས་པ་ལས་རྣམ་པ་གཞན་དུ་འདྲེན་པའི་དོགས་པའི་གནས། དཔག་ཡས་བཀོད་ནས་ལེགས་པར་སུན་ཕྱུང་སྟེ། ད་དེ་རེད། ད་དེ་འདྲའི་གསུངས་འདུག་བ། མགོན་པོ་ཀླུ་སྒྲུབ་ལ་མཆོད་པ་བརྗོད་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་གསུང་ཡ་དེ་སྟོན་པ་ཤཱཀྱ་ཐུབ་པས་གསུངས་བཞག་པའི་སྟོང་ཉིད་དེ་རེད། ཡིན་ན་ཡང་། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་པ་ཉིད་ཀྱི་དོན་དེ། འགྲེལ་བཤད་རྒྱབ་མཁན་གྱི་ཨ་ནི་ཅིག་གིས་ད་འགྲེལ་བཤད་པ་འགྲེལ་བྱེད་པ་ཚོ་གིས་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་དོན་ཇི་ལྟར་གསུངས་པ་ནང་བཞིན་འགྲེལ་བཤད་མ་བརྒྱབ་པ་བྱས། འགྲེལ་བཤད་ལོག་པ་རྒྱག་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་འགྲེལ་བཤད་ཕྱིན་ཅི་ལོག་ཏུ་མ་སོང་བ། འགྲེལ་བཤད་མ་ནོར་བ་ཅིག་ཡང་དག་པ་ཅིག་ཡོང་ཡག་གི་དོན་དག་ལ། ཨ་ནི་དགག་བཞག་སྤོང་གསུམ་དང་འབྲེལ་བའི་ཐོག་ནས་ཨ་ནི་སྟོང་ཉིད་དེ་ཨ་ནི་གསལ་བར་བྱས་པ་རེད་གསུངས། ངེས་པའི་དོན་དེ་ཇི་ལྟར་གསུངས་པ་ལས་ཟེར་དུས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་དེ་ལས་རྣམ་པ་གཞན་དུ་ཟེར་དུས་འགྲེལ་བཤད་ལོག་པ་རྣམ་པ་གཞན་དུ་འདྲེན་ཡག་གི་ཉེན་ཁ། དོགས་པ། དེ་འདྲའི་གི་དོགས་པའི་གནས་དེ་ཚོ་ཚང་མས་དཔག་ཡས་ཕར་བཀོད་ནས། དེ་འདྲའི་གི་དོགས་པ་ཡོངས་རྫོགས་ལེགས་པར་སུན་ཕྱུང་ནས། ཕར་བཀག་ནས། ཚུལ་དེར་ཟེར་དུས་བཅོམ་ལྡན་འདས་ཀྱིས་གང་གསུངས་པ་ད་ག་རང་གི་དོན་དེ་འདི་མ་གཏོགས་འགྲོ་ས་ཡོད་མ་རེད། ད་ག་རང་རེད་ད་བྱས་ནས་ཚུལ་དེར་ངེས་པ་བླ་ན་མེད་པ་སྟེར་བའི་སྒོ། ཨ་ནི་དེ་ངེས་པ་བླ་ན་མེད་པ་སྟེར་བའི་སྒོ་དེ་ག་རེ་རེད་ལབ་ན། སྒྲུབ་སྟངས་ཟེར་དུས་རང་ལུགས་ཀྱི་ཐོག་ནས་ཨ་ནི་ཐལ་འགྱུར། གཙོ་བོ་ཐལ་འགྱུར། ད་སྤྱིར་བཏང་རིགས་པ་རྟགས་ཡང་དག་བཀོད་ཡ་ཡོད་རེད་དེ། མགོན་པོ་ཀླུ་སྒྲུབ་ཀྱིས་གཙོ་བོ་ཐལ་འགྱུར་དང་འབྲེལ་ནས་སྟོང་ཉིད་དོན་ཕྱིན་ཅི་མ་ལོག་པར་སྒྲུབ་པར་བྱེད་པ། སུན་འབྱིན་ཟེར་དུས་ཙམ་པ་སྟོང་ཉིད་ཀྱི་དོན་རང་བཞིན་ངོ་བོས་སྟོང་པའི་དོན་ལས་ལོགས་སུ་ཨ་ནི་འགྲེལ་བཤད་བརྒྱབ་པ་དེ་འགྲིག་གི་མ་རེད་ཟེར་ནས་དེ་ལ་གནོད་བྱེད། ཆོས་རྣམས་རང་བཞིན་གྱིས་མེད་པ་རེད་མ་གཏོགས་རང་བཞིན་གྱིས་ཡོད་ན་སྐྱོན་དེ་ཡོད་རེད་ཟེར་ནས་དེ་འདྲ་གི་དེ་ནི་སུན་འབྱིན་ཐལ་འགྱུར། ལམ་ནི། མི་འདྲ་བའི་རིགས་ལམ་སྟོང་གིས་ཞེས་པའི་ཚིག་དེ། གཅིག་སྟོང་ཉིད་འགྲེལ་བཤད་རྒྱག་དུས་ཙམ་པ་སྟོང་ཉིད་འགྲེལ་བཤད་རྒྱག་ཡས་ཀྱི་རིགས་པ་རིགས་ལམ་དེ་རྐང་གཅིག་གཅིག་པོ་མ་ཡིན་པ། རིགས་ལམ་མི་འདྲ་བ་མི་འདྲ་བ་རེད་སོང་བ། དཔེར་ན། རྩ་ཤེ་ཊིཀ་ཆེན་གྱི་རབ་བྱེད་དང་པོའི་སྐབས་ལ་སྟོང་ཉིད་སྒྲུབ་སྟངས། གཉིས་པའི་སྟོང་ཉིད་སྒྲུབ་སྟངས། གསུམ་པའི་སྟོང་ཉིད་སྒྲུབ་སྟངས་དེ་ཚོ་རིགས་ལམ་མི་འདྲ་བ་མི་འདྲ་བ་ཡོད་རེད། འོ་ད་དེ་གསུང་གོ། མི་འདྲ་བའི་རིགས་ལམ་ཟེར་དོན་དག་དེ་རེད། མི་འདྲ་བའི་རིགས་ལམ་སྟོང་གི་འོད་ཟེར་སྤྲོས་པ་ཡིས། ད་རིགས་ལམ་དེ་འོད་ཟེར་ལ་དཔེ་སྦྱར་ནས་སྤྲོས་པ་ཡིས། མཐར་འཛིན་ཟེར་དུས་ཆད་མཐར་འཛིན་པ་དང་རྟག་མཐར་འཛིན་པ། རྟག་མཐའ་དང་ཆད་མཐའ་གཉིས་འཛིན་པའི་མཐར་འཛིན་སྙིང་གི་མུན་པ་སྟུག་པོ། ནག་ཁུང་སྟུག་པོ། མུན་སྟུག་འཇོམས་པར་མཛད་པ། ཀླུ་སྒྲུབ་སྨྲ་བའི་ཉི་མ། བྱས་ཙང་མགོན་པོ་ཀླུ་སྒྲུབ་ལ་ཡ་ད་སྨྲ་བའི་ཉི་མ་ཟེར་ནས་བརྗོད་ནས་དེ་འདྲས་དེ། རྒྱལ་གྱུར་ཅིག། ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བར་གྱུར་ཅིག་ཟེར། ད་འདི་གི་མགོན་པོ་ཀླུ་སྒྲུབ་འགྲིག་སོང་ང་། དེའི་གཞུག་གུ་དེ་ལ། ལུགས་ཀྱི་མཆོག་དེ་ཚུལ་བཞིན་རབ་བཟུང་ནས། ཐུབ་མཆོག་བསྟན་པ་རིང་དུ་གསལ་མཛད་པ། དཔལ་ལྡན་འཕགས་པ་ལྷ་ཟེར་ད། ལུགས་ཀྱི་མཆོག་དེ་ཚུལ་བཞིན་རབ་ཏུ་བཟུང་ནས། ཐུབ་པ་སངས་རྒྱས་མཆོག་གི་བསྟན་པ་རིང་དུ་གསལ་བར་མཛད་མཁན་དེ་སུ་རེད་ཟེར་ཡོང་དུས་དཔལ་ལྡན་འཕགས་པ་ལྷ་རེད་ལབ་རེད། ད་དེ་ལུགས་ཀྱི་མཆོག་དེ་ཟེར་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་འགྲེལ་བའི་འགྲེལ་ཚུལ་གྱི་ལུགས། ལུགས་མཆོག་དེ་འདྲས་དེ་ཚུལ་བཞིན་དུ་ཟེར་དུས། མགོན་པོ་ཀླུ་སྒྲུབ་ཀྱིས་ག་འདྲས་གསུངས་པ་ནང་བཞིན་རབ་ཏུ་བཟུང་ནས། ཐུབ་པ་སངས་རྒྱས་ཀྱི་མཆོག་ཐུབ་མཆོག་བསྟན་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིང་དུ་གསལ་བར་མཛད་མཁན་དཔལ་ལྡན་འཕགས་པ་ལྷ། ཨཱརྱ་དེབ་ཟེར་དེ་རེད། རེད་སོང་བ། འཕགས་པ་ལྷ། ད་འཕགས་པ་ལྷ་དེ། འཕགས་པ་ལྷ་དེ་དེ་ནས་ག་རེ་ཡིན་གོ། ཁོང་གིས་དབུ་མ་བཞི་བརྒྱ་པ་ལ་སོགས་པ་མཛད་པ་རེད་བ། དབུ་མ་བཞི་བརྒྱ་པ་དེ་ཞེ་པོ་ཅིག་རེད་འདུག་བ། འོ་ད་དེ་བྱས་ནས་ལྷ་དང་། དེ་ནང་བཞིན་གྱི་སློབ་དཔོན་དཔའ་བོ་སོགས་ཤིང་རྟ་ཆེན་པོའི་སྲོལ་འཛིན་རྣམས་ལ་འདུད། ད་ད་ལྟ་དབུ་མ་དགོངས་པ་རབ་གསལ་སྐབས་ལ་ཐོན་གྱི་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཤིང་རྟ་སྲོལ་འབྱེད། ཤིང་རྟའི་སྲོལ་གཏོད། ཤིང་རྟའི་སྲོལ་འཛིན། བྱས་ནས་གསུམ་ཡོང་གི་ཡོད་རེད། ད་དེ་ཡོང་གི་རེད། ཤིང་རྟ་ཆེན་པོའི་སྲོལ་འཛིན་རྣམས་ལ་འདུད་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་ཡ། མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་ཡིས་ཟབ་མོ་སྟོང་པ་ཉིད་ཀྱི་དོན་གསུངས་པ་དེ། ཕྱིན་ཅི་མ་ལོག་པར་མུ་མཐུད་ནས་འཛིན་སྐྱོང་བྱེད་མཁན་སུ་བྱུང་ཡོད་རེད་ལབ་ན། སྐར་ཚོགས་དབུས་ན་མཚན་མོའི་མགོན་པོ་བཞིན། དཔེ་འདུག་བ་སྙན་པོ། འདྲེན་མཛད་ཀུན་གྱི་ཁྲོད་ན་ལྷ་མེད་པ། གྲུབ་མཆོག་ཁོང་མེད་ད་གསང་སྔགས་ཀྱི་རྟོགས་པ་མཐོན་པོར་སོང་བ་ཅིག་ཡིན་དུས་ཚིག་དེ་བེད་སྤྱོད་བཏང་བ། གྲུབ་མཆོག་སངས་རྒྱས་བསྐྱངས་ཟེར་འདི་རེད། བུདྡྷ་པཱ་ལི་ཏ། སངས་རྒྱས་བསྐྱངས། ད་དབུ་མ་ཐལ་འགྱུར་བའི་ཨ་ནི་ཅིག་གི་ད་ལྟ་གྲུབ། སྲོལ་གཏོད་རང་ད་ཟེར་གི་མ་རེད་དེ། རེད་ད་སྲོལ་པ་ཁུངས་གཏུགས་ས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གྲུབ་མཆོག་སངས་རྒྱས་བསྐྱངས་དང་། ཟླ་བ། ཟླ་བ་ཟེར་དེ་དཔལ་ལྡན་ཟླ་བ་གྲགས་པ་དང་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་རེད་ད། དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་གཏོད་ལབ་ན་སངས་རྒྱས་བསྐྱངས་གོ་ན་འགྲིག་གི་མེད་འགྲོ། སྲོལ་འབྱེད་ལབ་པ་ཡིན་ན་དཔལ་ལྡན་ཟླ་གྲགས། ཟླ་བའི་ལུགས། དྲན་པ་ཡིས་ཀྱང་དད་པའི་སྤུ་ལོང་གཡོ། ད་དེ་འདྲས་གསུངས་འདུག་བ། བྱས་ཙང་རྗེ་རིན་པོ་ཆེ་གིས་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་མཛད་པ་ཟེར་གསུངས་པ་ཡིན་ཙང་། རྟེན་འབྲེལ་བསྟོད་པ་ནང་ལ་དཔལ་ལྡན་ཟླ་བའི་ལེགས་བཤད་ལ་བརྟེན་ནས་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་འཁྲུངས་པ་རེད་བ། དེ་ཡིན་དུས་དྲན་པ་ཡིས་ཀྱང་དད་པའི་སྤུ་ལོང་གཡོ་གསུང་ཡ་དེ་དེ་ཡིན་པ་འདྲ། ད་དེ་ནས་འདིའི་གཞུག་གུ་དེ་ལ། ཁྱེད་ཚོ་རྟགས་སྐྱོན་གྱི་སྐྱོན་གྱི་བྱས་ཨ། དང་པོ་མགོན་པོ་སངས་རྒྱས་བཅོམ་ལྡན་འདས། དེ་ནས་རྗེ་བཙུན་འཇམ་དཔལ་དབྱངས། ཟབ་མོ་ལྟ་བརྒྱུད་དེ་ལེགས་པ་དང་ཟབ་མོ་ལྟ་བརྒྱུད་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ་གཞིར་བཞག་གི་ཟབ་མོ་ལྟ་བརྒྱུད། དང་པོ་སྟོན་པ་ཤཱཀྱ་ཐུབ་པ། དེ་ནས་འཇམ་དཔལ་དབྱངས། དེ་ནས་མགོན་པོ་ཀླུ་སྒྲུབ། དེ་ནས་འཕགས་པ་ལྷ། དེ་ནས་དཔའ་བོ་སློབ་དཔོན་དཔའ་བོ། ད་འདིའི་གཞུག་གུ་ལ་ག་རེ་རེད་སོང་། སངས་རྒྱས་བསྐྱངས། དེ་ནས་ཟླ་བ་གྲགས་པ། ད་འདིའི་གཞུག་གུ་དེ། གང་གི་ཞབས་པད་བརྟན་པའི་རང་རྨོངས་རབ་ཡིན་གྱི་རེད། རང་རྨོངས་དགྲ། རབ་ཏུ་འཇོམས་མཛད་རིགས་ལམ་གསལ་མཛད་པ། འདྲེན་མཆོག་བླ་མའི་རྨད་བྱུང་མཛད་པ་ཡིས། ད་དུང་སྲིད་མཐའི་བར་དུ་སྐྱོང་གྱུར་ཅིག་ཅེས་ནས་གསུང་ཡ་དེ་ལ། ཨ་ནི་རྗེ་རིན་པོ་ཆེ་ལ་ཡ་བླ་མ། ལྷ་ཡི་རྣམ་ཅན་གྱི་བླ་མ། མིའི་རྣམ་ཅན་གྱི་བླ་མ་གཉིས་བྱུང་ཡོད་རེད། ད་འཇམ་པའི་དབྱངས་དེ་ལྷ་ཡི་རྣམ་ཅན་གྱི་སྟོང་ཉིད་ཀྱི་བླ་མ་སྟེ། ཟབ་མོ་སྟོང་པ་ཉིད་ཀྱི་བླ་མ་སྟེ་ལྷ་ཡི་རྣམ་ཅན་དེ་འཇམ་པའི་དབྱངས་རེད་བ། འཇམ་པའི་དབྱངས་ལ་ཡང་དངོས་སུ་བཀའ་ནི་པའི་བཀའ་འདྲི་ཞུས་ནས་ཨ་ནི་ལྗགས་ལན་གནང་ནས་ད་འདུག་བྱས་བྱས་ཡོད་དེ། གང་ལ་ཡ་ག་རེ་ཟེར་དགོས་རེད་ཞུས། གང་ལ་ཡ་མཆོད་པ་དེ་གི་གོ་ཆོད་ཀྱི་ཡོད་ཀྱི་རེད། ད་ད་ལྟ་འདི་གཙོ་བོ་མིའི་གི་ཨ་ནི་བླ་མ། ད་དེ་ལ་ཡ་གཙོ་བོ་དཔལ་ས་སྐྱ་གི་ཨ་ནི་ཅིག་བསྟན་པ་བསྟན་འཛིན་གྱི་སྐྱེས་ཆེན་དམ་པ། དེ་ནས་ཅིག་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་བྱས་ནས་ཐོག་མར་བསྟོད་པ་ཕུལ་ས་ཅིག་གི་དེ་ཡིན་པ་རེད། རྗེ་རིན་པོ་ཆེ་གི་བླ་མ་ད་མང་པོ་ཡོད་རེད། ས་སྐྱ་རྙིང་མ་བཀའ་བརྒྱུད་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་ཨ་ནི་བླ་མ་འདྲ་བ་དེ་རེད་མདའ་བ་ཆེན་པོ་ཡིན་པ་རེད། རེད་མདའ་བ། འོ་ད་འདུག་བྱས། འདྲེན་མཆོག་བླ་མའི་རྨད་བྱུང་མཛད་པ་ཡིས་ཟེར་ནས། ད་དུང་སྲིད་མཐའི་བར་དུ་སྐྱོང་གྱུར་ཅིག། ངེས་དོན་དོན་གཉེར་བཤེས་གཉེན་མང་པོ་དང་། གྲགས་ལྡན་ཡངས་པའི་སྲིད་ལ་མངའ་མཛད་པའི། གསུང་གིས་བསྐུལ་ཚེ་ཟབ་མོ་དབུ་མའི་ལམ། རྣམ་པར་འབྱེད་ལ་བདག་བློ་སྤྲོ་བ་སྐྱེས། ད་དེ་ནས་འདི་ཡག་པོ་ཞེ་པོ་གསུངས་འདུག་བ། ཟབ་མོ་སྟོང་པ་ཉིད་ལ་སློབ་སྦྱོང་བྱེད་དུས་ག་ས། ཟབ་མོ་སྟོང་པ་ཉིད་ལ་འཇུག་པའི་སྐབས་ལ། སྟོང་པ་ཉིད་ཟེར་མཁན་འདྲ་བོ་དང་། ཟབ་མོ་ཟེར་ཡ་འདྲ་བོ་དང་། ངེས་དོན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཚིག་ཙམ་ལ་ཡ་ཚིམ་བྱས་བསྡད་ཡ་ཡོད་མ་རེད། དེ་དོན་དག་དཔྱིས་ཕྱིན་པ་ཅིག་ཚད་མས་ངེས་པ་དྲང་དགོས་རེད་གསུངས་རེད། བྱས་ཙང་དེ། ངེས་དོན་ཞེས་པའི་མིང་གིས་ཚིམ་པ་དང་ཟེར། ཆེ་ལོང་དོན་ཙམ་ཡང་མིང་ཙམ་མ་ཡིན་པའི་དོན་དག་ཅིག་སྦྱངས་པ་ཡིན་ན་ཡང་རགས་པ་འདྲ་བོ་ཅིག། ཆེ་ལོང་ཙམ་ཟེར་དུས་རགས་པ་འདྲ་བོ་ཅིག། གཏིང་ཟབ་པོ་དང་མཐིལ་ཕྱིན་པ་ལ་མ་འགྲོ་བ་བྱས། ཆེ་ལོང་དོན་ཙམ་མཐོང་བས་ཆོག་ཤེས་རྙེད། བྱས་ཙང་ཀ་ངེས་དོན་སྟོང་པ་ཉིད་ཀྱི་མིང་ཙམ་དང་དོན་ཡིན་ན་ཡང་རགས་པ་ཙམ་ཅིག་ཤེས་ནས་ཨ་ནི་ཆོག་ཤེས་བྱས་ནས་ད་འགྲིག་སོང་། ང་སྟོང་པ་ཉིད་ཧ་གོ་སོང་ཟེར་ལབ་ན་འགྲིག་མ་རེད་གསུངས། ད་རེད་སོང་ཨ། ད་དེའི་གཞུག་གུ་དེ་ལ། སྙིང་ནས་སྒྲུབ་པ་ལྷུར་ལེན་སྐྱེས་པའི་ཚེ། གཞུང་མཆོག་འདོད་པ་རྣམས་ལ་མི་གུས་ཀྱང་ཟེར་གྱི་འདུག་བ། འདི་ག་རེ་ཟེར་ན་འགའ་ཤས་འདི་འདྲ་འདུག་བ། ང་ཚོ་རྦད་ཁོ་རང་སྒོམ་རྒྱག་མཁན་རེད་ད། ང་ཚོ་རྦད་ཁོ་རང་ཉམས་ལེན་གཙོ་བོ་བྱེད་མཁན་རེད། སྟོང་པ་ཉིད་ཀྱི་སྐོར་ལ་ཐོས་བསམ་རྒྱ་ཆེན་པོ་བྱེད་དགོས་མ་རེད། སྟོང་པ་ཉིད་ཟེར་ཡ་ད་དེ་ཚོ་སྤྲད་དེ་ཁོ་སློབ་སྦྱོང་བྱེད་ཡ་གི་བྱེད་མཁན་ཚོ་རེད་ད། ང་ཚོ་སྒོམ་རྒྱག་མཁན་ཚོ་ལ་བླ་མའི་མན་ངག་ཅིག་གནང་ན་ད་ག་རང་འགྲིག་གི་རེད་ཟེར་འགྲོ་ཡ་ཅིག་འདུག་བ། ཨོ་དེ་འདྲའི་རིགས་ལ་ངེད་ཀྱིས་དེ་རྩ་ཤེ་ཊིཀ་ཆེན་གྱི་ཐོག་མར་འགྲེལ་བཤད་བརྒྱབ་ནས་སྟོང་ཉིད་འགྲེལ་བཤད་རྒྱག་ཡ་དེ་ཨ་ནི་ཕན་ཐོགས་ཡོད་མ་རེད་གསུངས་རེད་ད། དེ་འཇམ་མགོན་བླ་མ་གིས་རེད་སོང་བ། སྙིང་ནས་སྒྲུབ་པ་ལྷུར་ལེན་སྐྱེས་པའི་ཚེ། གཞུང་མཆོག་འདོད་པ་རྣམས་ལ་མི་གུས་ཀྱང་ཟེར་ཡ་དེ་དོན་དག་དེ་དེ་བྱས། ད་འོ་ན་རྩ་ཤེ་སྟོང་པ་ཉིད་འགྲེལ་བཤད་རྩ་ཤེ་ཊིཀ་ཆེན་ཟེར་ཡ་གི་དཔེ་ཆ་རྩ་བ་ཤེས་རབ་དང་དེའི་འགྲེལ་པ་ཊིཀ་ཆེན་ཟེར་ཡ་གི་རྗེ་རིན་པོ་ཆེས་མཛད་བསྡད་ཡ་དེ་སུ་ལ་དགོས་མཁོ་ཡོད་རེད་ལབ་ན། ངེས་དོན་གསུང་རབ་སྙིང་པོ་ཤེར་ཕྱིན་དོན། རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་པའི་ལམ། མ་རྟོགས་ལོག་རྟོག་ཐེ་ཚོམ་མུན་པའི་ཚོགས། ཡང་དག་རིག་པའི་སྒྲོན་མེས་ལེགས་བསལ་ནས། ཡིན་ལུགས་ཕུ་ཐག་ཆོད་པའི་ལྟ་བ་ཡིས། ཀླུ་སྒྲུབ་དགོངས་པ་ཇི་བཞིན་སྒོམ་འདོད་པས། བློ་ལྡན་དེ་ལ་དབུ་མའི་རྩ་བ་ནི། བདག་གིས་ལེགས་པར་བཤད་ཀྱིས་གུས་པས་ཉོན། ག་འདྲ་གསུངས་འདུག་སྐྱབས་སུ་མཆི། ད་སྒོམ་རྒྱག་མཁན་ལབ་མཁན་ཡིན་ན་ཡང་ཨ་ལས་སྔོན་ལ་ཆོས་རྣམས་ཀྱི་གནས་ལུགས་ཤེས་པ་བྱེད་ཀྱི་ཡིན་ལབ་མཁན་དང་གཅིག་དེ་ཤེས་པ་མ་ཟད་སྒོམ་ཉམས་ལེན་བྱེད་ཀྱི་ཡིན་ལབ་མཁན་གྱི་ནང་ལ་དེ་འདྲ་ཅིག་ཡོད་རེད། མི་ག་འདྲ་ཅིག་ཡོད་རེད་ལབ་ན། ངེས་དོན་གསུང་རབ་སྙིང་པོ་ཤེར་ཕྱིན་དོན། རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་པའི་ལམ། མ་རྟོགས་ལོག་རྟོག་ཐེ་ཚོམ་མུན་པའི་ཚོགས། ཡང་དག་རིག་པའི་སྒྲོན་མེས་ལེགས་བསལ་ནས། ཡིན་ལུགས་ཕུ་ཐག་ཆོད་པའི་ལྟ་བ་ཡིས། ཀླུ་སྒྲུབ་དགོངས་པ་ཇི་བཞིན་སྒོམ་འདོད་མཁན་གྱི་མི་གཅིག་ཡོད་རེད་ལ། ད་གང་ཟག་ཡོད་རེད་ལ་རེད། དཔེ་འདུག་ད་འདི་ན་ཚིག་དྲུག་འདི་ནང་ལ་ག་འདྲས་གསུངས་འདུག་ངེས་དོན་གསུང་རབ་སྙིང་པོ་ཤེར་ཕྱིན་གྱི་དོན་དེ། དངོས་ཡོད་གནས་ཚུལ་ག་རེ་རེད། རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་པའི་ལམ་རེད་ལ་རེད་ད། མདོ་དང་སྔགས་གང་གི་དབང་དུ་བཏང་ན་ཡང་ཉམས་ལེན་པ་མང་པོ། ཉམས་ལེན་པ་མང་པོ་འགྲོ་ས་ཀྱི་ལམ་ཁ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། རེད་བ། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱའོ་གསུངས་རེད་བ། དེ་ཡིན་དུས་ཉམས་ལེན་པ་ཐམས་ཅད། གཅིག་ཐར་པ་དང་ཐམས་ཅད་མཁྱེན། དཔེར་ན་ཐལ་འགྱུར་བའི་ལུགས་ཀྱི་ངོས་ནས་བཤད་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་འདོད་ཡོད་མཁན་གྱི་གང་ཟག་ཚང་མ་ཤེས་རབ་ཕ་རོལ་ཕྱིན་པ་ལ་བརྟེན་ནས་གང་ལྟར་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པ་འདྲ་བོ་ཆ་བཞག་ན་སྟོང་ཉིད་རྟོགས་པའི་ཤེས་རབ་ཙམ་མ་ཡིན་པར་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། རེད་བ། དེ་འདྲའི་ཡིན་པ་ཡིན་དུས། གནས་ཚུལ་གཅིག་ལྷག་པར་དུ་སྔགས་ཉམས་ལེན་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་མཁན་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ནས་ཨ་ནི་ལམ་བགྲོད་དགོས་རེད། ཨོ་ད་དེ་འདྲའི་གསུངས་རེད་ད་དེ། རེད་སོང་ང་། ངེས་དོན་གསུང་རབ་སྙིང་པོ་ཤེར་ཕྱིན་དོན། རྣལ་འབྱོར་དབང་ཕྱུག་བྱེ་བས་ལ་དེ་རེད་བ། བྱེ་བ་ཟེར་དུས་གྲངས་མང་པོ། བྱེ་བས་བགྲོད་པའི་ལམ། ཨོ། དེ་ཤེས་རབ་ཕར་ཕྱིན་པ་རེད། ཡིན་ན་ཡང་དེ་འདྲའི་གི་ཤེར་ཕྱིན་གྱི་དོན་དེ་འགྲེལ་བཤད་ལོག་པ་རྒྱག་མཁན་ཡོད་རེད། དེ་ཡིན་ཙང་ཤེས་རབ་ཕར་ཕྱིན་པའི་དོན་དེ་ལ་མ་རྟོགས་པ་དང་གཅིག་བྱས། ལོག་རྟོག་གཉིས་བྱས། ཐེ་ཚོམ་བྱས་ནས་གསུམ། དེ་འདྲའི་གི་མ་རྟོགས་པ་དང་ལོག་རྟོག་ཐེ་ཚོམ་གྱི་མུན་པའི་ཚོགས། དེ་གས་དེ་མེད་པ་བཟོ་དགོས་རེད། མེད་པ་ག་འདྲས་བཟོ་དགོས་རེད་ལབ་ན། དད་པ་གཅིག་པུས་མེད་པ་བཟོ་ཐུབ་ཀྱི་མ་རེད། ཡིད་ཆེས་ཙམ་གྱིས་མེད་པ་བཟོ་ཐུབ་ཀྱི་མ་རེད། ང་ཉམས་ལེན་པ་ཡིན་ལབ་པ་ཙམ་གྱིས་མེད་པ་བཟོ་ཐུབ་ཀྱི་མ་རེད། ཡང་དག་རིག་པའི་སྒྲོན་མེས་ལེགས་པར་གསལ་དགོས་རེད་ལབ་རེད། ཡང་དག་པའི་རིག་པ་གི་སྒྲོན་མེ། སྒྲོན་མེ་ལ་དཔེ་བརྗོད་ནས། དཔེར་ན་མུན་པ་སེལ་བ་ལ་སྒྲོན་མེ་དགོས་རེད། དེ་ནང་བཞིན་མ་རྟོགས་པ་དང་ལོག་པར་རྟོག་པའི་ཐེ་ཚོམ་གྱི་མུན་པ་དེ་མེད་པ་བཟོ་བ་ལ་ཡང་དག་པའི་གནས་ལུགས་རྟོགས་པའི་རིག་པ་ཅིག་དགོས་རེད། ཡང་དག་རིག་པའི་སྒྲོན་མེས་ལེགས་བསལ་ནས། ག་རེ་བྱེད་དགོས་རེད་ཟེར་ན་རིགས་ལམ་ལ་བརྟེན་ནས་ག་རེ་བྱེད་དགོས་ཟེར་ལབ་ན། ཡིན་ལུགས་ཕུ་ཐག་ཆོད་པ་འདི་ཡག་པོ་ཞེ་པོ་འདུག་བ། ཚིག་འདི་དོ་སྣང་སླེབས་སོང་ཡ་ཁྱེད་ཚོ། ཡིན་ལུགས་ལབ་ན་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་དེ་བྱས། ཕུ་ཐག་ཆོད་ལབ་ཡ་དེ་ཤེས་དགོས་ད། ཕུ་ཐག་ཆོད་ལབ་ཡ་དེ། དཔེར་ན་ཆ་བཞག་པ་ཡིན་ན། རྒྱུ་མ་ཕུ་ཐེ་ཟེར་གི་ཨ་འདུག་དཔེར་ན་སོ་སོའི་ལག་པ་ལ་དཔེར་ན་ཕ་ནས་ཚུར་ཅ་ལག་ཕ་ཕ་གི་ཡོད་པ་བྱས། གནད་འགག་རྡོག་རྡོག་དེ་ཕ་གི་ཡོད་པ་བྱས། ཡིན་ནའི་གནད་འགག་རྡོག་རྡོག་ལ་སླེབས་པ་ལ་དེ་ནས་ཡ་ཅིག་གི་ག་རེ་ཟེར་དགོས་རེད། ཐག་པ་འདྲ་པོ་ཅིག་ཡོད་པ་ཡིན་ན། ཐག་པའི་རྩེ་དེ་ཟིན་པ་ཙམ་གྱིས་གནད་འགག་རྡོག་རྡོག་དེ་སོ་སོ་ལ་དགོས་པའི་གནད་འགག་རྡོག་རྡོག་དེ་རག་གི་མ་རེད་བ། ད་ཐག་པའི་རྩེ་འདི་འཐེན་གྱིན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 ་འདི་ག་བ་ཐུག་འདུག་འདི་ག་བ་ཐུག་འདུག་འདི་ག་བ་ཐུག་འདུག་དེ་ནས་ཡར་རྩད་གཅོད་བཏང་གིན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 ་བྱས་ན་ཨ་ནི་ཕ་གི་སྦུག་སྦུག་དེ་ལ་སོ་སོའི་དགོས་ཡག་གི་ཅ་ལག་ཡོད་པ་དེ་ཧ་གོ་གི་རེད་བ། བྱས་ཙང་ལམ་སང་འདུག་སེ་ལག་པ་སླེབས་སླེབས་པ་དེ་ཙང་ཕུ་ཐག་ཞེས་པའི་དོན་དེ་ཕུ་ཟེར་ཡ་དེ། ཕུ། འདི་ཐུག་ས་ག་བ་ཐུག་འདུག་ཟེར་ན་ཡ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 ་དེར་ནས་ཨ་ནི། ཕུ་དེར་ནས་ཐག་ཆོད་པ་དེ་ལ་ཕུ་ཐག་ཆོད་པ་ཟེར་ཚིག་འདི་རེད། ཚིག་ཁོ་རང་ནུས་པ་ཞེ་པོ་རེད་དེ། ཧ་སོང་ཨ། ཕུ་དེར་ནས། དེ་ཡི་ཕུ་ག་བ་ཡོད་རེད་ཟེར་ཕ་དེར་ནས་ཐག་ཆོད་པ། འོ་དེ་འདྲ་ཅིག་དགོས་རེད་ལ་རེད། ལམ་སང་ཁོ་རང་ཅིག་བླ་མའི་ཡར་མ་ཅིག་ཅིག་རེད། མི་ཅིག་ཅིག་ཅིག་རེད་ལབ་པ་དང་ལམ་སང་པའི་སྟོང་པ་ཉིད། སྟོང་པ་ཉིད་འདི་རེད། ཆོས་རྣམས་རང་བཞིན་གྱིས་སྟོང་པ་འདི་རེད་ལབ་པ་དང་ལམ་སང་ཅིག་ཤེས་ཡ་དང་ཕ་གི་སྒྲོ་འདོགས་ཆོད་ཡ་དེ་འདྲ་མ་རེད། ཁོ་ལ་དཔེ་བསམ་བློ་བཏང་ནས་ཐག་ཆོད་པ་ཅིག་གི་མཐར་ཐུག་འགྲོ་ས་དེ་མ་གཏོགས་མི་འདུག་ཟེར་ཅིག་གི་དགོས་རེད་གསུངས། ད་ཚིག་དེ་ཞེ་པོ་ཅིག་ནུས་པ་ཡོད་རེད། ཕུ་ཐག་ཆོད་པ་ཟེར། ཡིན་ལུགས་ཕུ་ཐག་ཆོད་པའི་ལྟ་བ། ད་བྱས་ཙང་ཁྱེད་རང་ཚོ་བསམ་བཏང་རོགས། སོ་སོ་སོ་ལ་སྟོང་ཉིད་ཅིག་སྒོམ་བསྡད་ཀྱི་ཡོད་ཀྱི་རེད་ཚང་མ། ད་སོ་སོས་སྒོམ་པའི་སྟོང་ཉིད་ཀྱི་ལྟ་བ་དེ་ཕུ་ཐག་མ་ཆོད་པའི་མོས་པ་ཙམ་གྱི་སྟོང་ཉིད་ཀྱི་ལྟ་བ་རེད་འདུག་པས། ཡང་ན་མི་གཅིག་གིས་བཤད་པ་ཙམ་གྱིས་རེད་འདུག་པས། སོ་སོ་གིས་དཔེ་བརྟག་དཔྱད་བྱས་ནས། བླ་མས་འདི་གསུངས་སོང་། དཔེ་ཆ་ནང་འདི་གསུངས་སོང་། སོ་སོ་གིས་དཔྱད་པ་བྱས། ད་ཡིན་ན་དེ་མ་གཏོགས་འགྲོ་ས་མི་འདུག་བྱས་ནས་རེད་འདུག་པས། འོ་དེ་བསམ་བཏང་བ། ཕུ་ཐག་ཆོད་པ་ཞེས་པའི་དོན་དེ། ཡིན་ལུགས་ཕུ་ཐག་ཆོད་པས། སྐར་མ་5་འདུག་བ། ཡིན་ལུགས་ཕུ་ཐག་ཆོད་པའི་ལྟ་བ་ཡིས་བྱས། ཀླུ་སྒྲུབ་དགོངས་པ་ཇི་བཞིན་སྒོམ་འདོད་པ། འདི་ཁྱེད་ཚོ་གིས་ཚོན་ཁྲ་རྟགས་རྒྱབ། རེད་སོང་། ངས་སྔོན་མ་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་སུ་ཞུས་ཡོད། སྟོང་པ་ཉིད་དེ་ཐོས་བསམ་མཐར་ཕྱིན་པ་བྱེད་དགོས་རེད་ད། ད་ལྟ་ང་རང་ཚོ་སྟོང་ཉིད་ཅིག་སྒོམ་བསྡད་ཀྱི་ཡོད་རེད་དེ། བདག་འཛིན་ལ་གནོད་མཁན་དེ་ཡིན་མ་གནོད་མཁན་ཡིན་ཧ་གོ་ཡ་ཡོད་མ་རེད། བྱས་ཙང་ཀ་དངོས་གནས་དྲང་གནས་བདག་འཛིན་ལ་བདག་འཛིན་མཐར་ཐུག་པ་ལ་གནོད་མཁན་ཅིག་གིས་སྟོང་ཉིད་སྒོམ་ན། ཕུ་ཐག་ཆོད་པའི་སྟོང་ཉིད་ཀྱི་ལྟ་བ་དགོས་རེད། ཕུ་ཐག་མ་ཆོད་པའི་སྟོང་ཉིད་ཀྱི་ལྟ་བ་གིས་ཕན་གྱི་མ་རེད་དོ། བྱས་ཙང་འདི་ཡིན་དུས་དེ་རྟགས་རྒྱབ། ཡིན་ལུགས་ཕུ་ཐག་ཆོད་པའི་ལྟ་བ་ཡིས། ཀླུ་སྒྲུབ་དགོངས་པ་ཇི་བཞིན་སྒོམ་པར་འདོད་པའི་བློ་ལྡན་དེ་ལ། ཨ་ནི་གཞི་ནས་དབུ་མའི་རྩ་བ། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བཤད། བདག་གིས་ལེགས་པར་བཤད་ཀྱིས་གུས་པས་ཉོན། བྱས། ད་འདི་ནི་མ། འདིར་གང་བཤད་པར་བྱ་བའི་ཆོས་ནི་དབུ་མའི་རྩ་བ་ཡིན་ལ། དེ་འཆད་པ་ལ་གཉིས། བཤད་པའི་སྔོན་དུ་འགྲོ་བ། བཤད་པ་དངོས་ལ་འཇུག་པའོ། བྱས། དང་པོ་བཤད་པའི་སྔོན་དུ་འགྲོ་བ་ལ་ལྔ། ད་འདི་ནི་མ། ལས་སླ་པོ་ཡོད་ཙང་རོབ་རོབ་ཀློག་གི་ཡིན། རྟགས་རྒྱབ་ཟེར་དུས་རྒྱབ་པ། ཚོན་ཁྲ་དེ་ཚོ་རྟགས་རྒྱབ་བཞག། དང་པོ་ལ་ལྔ། དེ་ཁོ་ན་ཉིད་བཙལ་དགོས་ཤིང་འཚོལ་བའི་ཚུལ། བསྟན་བཅོས་མཛད་པ་པོའི་ཆེ་བ། བསྟན་བཅོམ་ཟེར་ཡོད་ན་ནོར་རེད། བསྟན་བཅོས་མཛད་པ་པོའི་ཆེ་བ། དེས་མཛད་པའི་བསྟན་བཅོས་ཀྱི་རྣམ་གཞག། ཆོས་ཟབ་མོ་ལ་མོས་པའི་ཕན་ཡོན། དེ་གང་ལ་བཤད་པའི་སྣོད་བསྟན་པའོ། དང་པོ་ནི་བྱས། ད་ཀློག་བཞག་གིན་ད། རྒྱལ་བ་རྣམས་ཀྱིས་སྦྱིན་པ་ལ་སོགས་པའི་སྤྱོད་པ་ཤེས་ཇི་སྙེད་ཅིག་གསུངས་པ་ཐམས་ཅད་ནི། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེད་པ་སྐྱེ་བ་དང་སྐྱེད་སྲིང་གནས་པ་དང་གོང་ནས་གོང་དུ་འཕེལ་བའི་ཐབས་ཡིན་ཏེ། སྤྱོད་འཇུག་ལས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཅེས་གསུངས་པ་ལྟར་རོ། དེའི་ཕྱིར་གསུང་རབ་ཐམས་ཅད་ཀྱང་དངོས་དང་བརྒྱུད་པའི་དེ་ཁོ་ན་ཉིད་ལ་བབས་ཤིང་གཞོལ་བ་ཤ་སྟག་ཡིན་པས། ལོང་བའི་ཚོགས་རྣམས་ལོང་ཁྲིད་པ་མཁས་པས་འདོད་པའི་ཡུལ་དུ་ཁྲིད་པ་བཞིན་དུ་བྱས། ད་དེ་རྟགས་ཅིག་རྒྱག། སྦྱིན་པ་ལ་སོགས་པ་ཐར་པའི་གྲོང་དུ་ཁྲིད་པར་བྱེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་དེ་ཁོ་ན་ཉིད་མཐོང་བའི་ཤེས་རབ་ཀྱི་མིག་ཡོངས་སུ་བཙལ་བ་ནི་བློ་གྲོས་དང་ལྡན་པ་རྣམས་ཀྱི་ལས་སུ་བྱ་བ་དམ་པའོ། དེ་རྟགས་ཅིག་བཀོད། བྱས་ཙང་ཀ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ག་འདྲའི་ཉམས་ལེན་བྱས་ན་ཡང་། ཡ་གི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་དང་མ་འགྲོ་ཐེ་ཚོམ་རེད། སྦྱིན་པ་ལ་སོགས་པའི་ཐབས་ཀྱི་ཆ་ཉམས་ལེན་བྱེད་པ་འདི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བ་ལ། འཁོར་བའི་རྩ་བ། འཁོར་བ་ལ་འཇུག་པའི་སྒོ། འཁོར་བའི་རྩ་བ་ལ་གནོད་པ་ཅིག་དགོས་རེད། དེ་ཡོང་བ་ལ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། བྱས་ཙང་ཤེས་རབ་མེད་ན་ཡོང་གི་མ་རེད་གསུངས་ཡོད་དེ་རེད། རྩ་བ་ནས་བློ་གྲོས་ལྡན་པ་ལ་ལས་སུ་བྱ་བ་དམ་པའོ། དེ་ཡང་དོན་དེ་ཉིད་སྟོན་པར་ལུང་བསྟན་པས་ལེགས་པར་བཀྲལ་བ་དང་འགྲེལ་ཚུལ་ཡང་གདུལ་བྱའི་དབང་གིས་དྲང་ངེས་ཀྱི་སྒོ་མི་འདྲ་བ་དུ་མ་ཞིག་གསུངས་པ་ལ། གང་ནི་སྒྲ་ཇི་བཞིན་པ་ཡིན་ལ་གང་ནི་མིན་སྙམ་དུ་ཐེ་ཚོམ་ཟ་བ་ན། འདི་ལྟར་སྟོན་པའི་གསུང་རབ་ཀྱི་དོན་ནི་དེ་ཁོ་ན་ལྟར་བཟུང་གི། གཞན་དུ་དྲང་བར་མི་བྱའོ་ཞེས་སྒྲ་ཇི་བཞིན་པའི་དོན་ལ་སྒྲུབ་བྱེད་ཡོད་ལུགས་དང་། དེ་ལས་གཞན་དུ་འདྲེན་པ་ལ་གནོད་བྱེད་ཡོད་ལུགས་རྣམས་རིགས་པས་མཐའ་དག་པར་གཏན་ལ་ཕབ་པ་གཅིག་གི་རྗེས་སུ་ཞུགས་ནས་འཚོལ་དགོས་པ་ནི་ཤིང་རྟ་ཆེན་པོ་ཐམས་ཅད་ཀྱི་མན་ངག་བགྲོད་པ་གཅིག་པའོ། དེ་བར་དུ་པེན་སིལ་གྱི་རྟགས་གཅིག་བརྒྱབ་དང་། དེ་ནས་གཤམ་ཟེར་བྲིས་ཡ། གའུ་ཤ་མ་གཤམ། ཤོག་གུ་13་ཐིག་ཕྲེང་10་པ་འཕྲོས་ཟེར་བྲིས་དང་། ད་རིང་ང་ཚོ་སྐར་མ་10་ཙམ་ཅིག་ཐོས་པ་བྱེད་ཀྱི་ཡིན་ད། གཤམ་བྱས། 13་ཐིག་ཕྲེང་10་པ་བྲིས། དེ་ནས་13་ལ་བལྟ། འདི་བར་དུ་འདི་ཚོ་ཁྱེད་རང་ཚོ་ཤོག་གུ་ཀློག་བཞག་ན་འགྲིག་གི་རེད། ཡ། ཤོག་གུ་13། ད་དཔེ་ཆ་ད་ག་རང་གི་རྩ་ཤེ་བྲིས་རེད། ད་ག་རང་གི་ཤོག་གུ་13་དཀྱིལ་དེ་ལྟ་ད། བཞི་པ། ཆོས་ཟབ་མོ་ལ་མོས་པའི་ཕན་ཡོན་ནི་འདུག་ཨེ། འོ་དེ། ཚོན་ཁྲ་རྟགས་བརྒྱབ། ས་བཅད་འདི་ཚོ་སླེབས་ཡོང་དུས་ཚོན་ཁྲ་བརྒྱབ་བཞག། ཤོག་གུ་13་དཀྱིལ་དེ། ཨ་ཡ། ད་འདིར་མར་འགྲོ་གི་ཡིན་ད། བཞི་པ། ཆོས་ཟབ་མོ་ལ་མོས་པའི་ཕན་ཡོན་ནི། དེ་འདྲ་བའི་ཆོས་ཟབ་མོ་ལ་ཟེར་དུས་སྟོང་པ་ཉིད་ཀྱི་སྐོར་གྱི་དཔེ་ཆ། ཟབ་མོ་ལ་མོས་པ་ལ་ཤིན་ཏུ་བསྔགས་ཏེ་ཞེས་ཨང་ཀི་གཅིག་བྲིས་ཨ། ད་འདི་ཨ་ནི་སློབ་སྦྱོང་བྱས་པ་ཡིན་ན། ཤེས་པ་ཡིན་ན། ཨ་ནི་དབུ་མ་སློབ་སྦྱོང་བྱས་ཏེ་འགྲིག་ཤག་བསམ་པ་ཅིག། ཨ་ལས་དང་པོ་སྟོང་པ་ཉིད་ཟེར་མཁན་དེ་མ་ཤེས་ན་ཡང་ཨམ་ཅོག་ལ་གོ་བ་ཙམ་གྱིས་འགྲིག་ཤག་བསམ་པ་འདྲ་བོ། ཨ་ནི་ཅིག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་མཐོང་ནས་སེམས་ཀྱི་ནང་ལ་ཡ། དེའི་ ཆོས་དེ་ཡང་ནས་ཡང་དུ་ཉན་ཡག་གི་འདོད་པ་སྐྱེ་ཡག་འོ་དེ་ཡོང་གི་རེད། དེ་ཟེར་ཡག་མདོ་ཀུན་ལས་བཏུས་པ་ལས། ཆོས་ཟབ་མོ་ལ་མོས་པས་བསོད་ནམས་ཐམས་ཅད་སྡུད་པ་ཡིན་ཏེ་དེ་འདྲ་འདུག་བ། རྟོགས་ན་ད་ཡིན་ད་ཡིན། མོས་པ་ཙམ་གྱིས། སངས་རྒྱས་སུ་མ་གྲུབ་ཀྱི་བར་དུ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ་པར་འགྱུར་ཏེ། ཨ་ཏི་ཧྲུ་བ། མདོ་ཀུན་ལས་བཏུས་ལས་ཟེར་ལ་ཨང་ཀི་གཅིག་བྲིས་ཤག་ཆོས་ཟབ་མོ་ལ་མོས་པའི་ཕན་ཡོན་མང་པོ་ཡོད་རེད། ཕན་ཡོན་དང་པོ་འདི་རེད། རྩ་ཤེ་ཊིཀ་ཆེན་ནང་ལ། འགྲུབ་པར་འགྱུར་ཏེ། ཁྱེའུ་རིན་པོ་ཆེ་ཡི་མདོ་ལས་བྱུང་བ། འཇམ་དཔལ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བས་བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐེ་ཚོམ་དང་བཅས་པས་ཉན་པ་འདིས། བསོད་ནམས་དེ་བས་ཆེས་མང་དུ་བསྐྱེད་ན། གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། ག་འདྲ་འདུག་སྟེ། བས། གཅིག་གིས་དོན་འགྱུར་གྱི་ཐེ་ཚོམ་གྱི་ཐོག་ནས་ཟབ་མོ་སྟོང་པ་ཉིད་ཨ་མཆོག་ལ་ཉན་ན་ཕན་ཡོན་ཆེན་པོ་ཡོད་ན། ཐེ་ཚོམ་མེད་པའི་ཐོག་ནས་དཔེ་དགའ་ཞིང་སྤྲོ་བཞིན་དུ་བྱས་ནས། གཅིག་གིས་ད་འདི་ངས་ཤེས་པ་ཅིག་བྱེད་ཀྱི་ཡིན། ངེས་པར་དུ་ཤེས་དགོས་ཀྱི་འདུག་ཟེར་ནས་དཔེ་སོ་སོ་གི་ཡིད་ཆེས་ཀྱི་ཐོག་ནས་ཨ་ནི་ཉན་ཡོང་ན། མ་རྟོགས་ན་ཡང་ཨ་མཆོག་ལ་ཉན་པ་ཙམ་གྱི་ཕན་ཡོན་དེ་ཡོད་གསུངས་རེད། གང་དེ་འདྲ་ཡོད་དུས། ཨ་མཆོག་ལ་ཉན་ན་ཕན་ཡོན་ཡོད་ན་ཡི་གེ་བྲིས་ན་ལྟ་ཅི་སྨོས་ལབ་རེད་ད། གང་ཡི་གེར་བྲིས་ནས་ལུང་འབོག་པ་དང་འཆང་བ་དང་གཞན་དག་ལ་ཡང་རྒྱ་ཆེར་རབ་ཏུ་སྟོན་པ་ལྟ་ཅི་སྨོས། བྱས་ཙང་ཁྱེད་རང་ཚོ་ཆོས་ཉན་མཁན་ཡིན་ན་ཡང་བསོད་ནམས་ཆེན་པོ་བསགས་ཀྱི་འདུག་བ། སྟོང་ཉིད་མ་རྟོགས་ན་ཡང་། ང་རང་ཡིན་ན་ཡང་ཆོས་བཤད་མཁན་ཡིན་ན་ཡང་སྟོང་ཉིད་མ་རྟོགས་ན་ཡང་བསམ་པ་རྣམ་དག་གིས་བཤད་ན་ཕན་ཡོན་ཞེ་པོ་འདུག་བ་ད། ད་རྡོ་རྗེ་གཅོད་པ་ལས་ཨང་ཀི་གཉིས་པ་བྲིས་ད། ལུང་གཉིས་པ་འདི་རེད། ཕན་ཡོན་གཉིས་པ་ཨང་ཀི་གཉིས་པ་བྲིས་ཨ། རྡོ་རྗེ་གཅོད་པ་ལས་ཀྱང་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ། རབ་འབྱོར་འདི་ཇི་སྙམ་དུ་སེམས། གངྒཱའི་ཀླུང་གི་བྱེ་མ་སྙེད་གང་ཇི་སྙེད་པ་གང་གི་ཀླུང་ཡང་དེ་སྙེད་དུ་གྱུར་ན། གང་དེ་དག་གི་བྱེ་མར་གྱུར་པ་དེ་མང་བ་ཡིན་ནམ། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་གང་གི་བྱེ་མ་སྙེད་དུ་གྱུར་པ་དེ་དག་ཉིད་ཀྱང་མང་བ་ལགས་ན། དེ་དག་གི་བྱེ་མར་གྱུར་པ་ལྟ་སྨོས་ཀྱང་ཅིའི་འཚལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཁྱོད་ལ་བསྒོའོ། ཁྱོད་ཀྱིས་ཁོང་དུ་ཆུད་པར་བྱའོ། གངྒཱའི་ཀླུང་དེ་དག་གི་བྱེ་མ་ཇི་སྙེད་པ་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས་སྐྱེས་པའམ་བུད་མེད་ལ་ལས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་བཀང་སྟེ་དེ་བཞིན་གཤེགས་པ་ལ་སྦྱིན་པ་བྱས་ན། སྐྱེས་པའམ་བུད་མེད་དེས་གཞི་དེ་ལས་བསོད་ནམས་མང་དུ་བསྐྱེད་དམ། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མང་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་ཞིག་ཆོས་ཀྱི་རྣམ་གྲངས་འདི་ལས་ཟེར་དེ་རྟགས་ཅིག་བརྒྱབ་ད། ཟབ་མོ་སྟོང་པ་ཉིད་ཀྱི་ཆོས་དཔེ་པུ་ཏི་པུ་ཏི་དེ་ཚོ་ད་ལྟ་ཅི་སྨོས། ཤོ་ལོ་ཀ་གཅིག་དཔེར་ན་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ་ཟེར་གྱི་ཤོ་ལོ་ཀ་གཅིག་གཅིག་པོ་གཅིག་ཉན་པ་དང་ཐོས་པ་དང་བསམ་པ་དང་སྒོམ་བྱས་པ་ཡིན་ན་ཕན་ཡོན་ཡོད་རེད་གསུངས་ཏེ། གང་ཞིག་ཆོས་ཀྱི་རྣམ་གྲངས་འདི་ལས་བླ་ན། ཚིག་བཞི་ཡི་ཚིགས་སུ་བཅད་པ་ཙམ་བཟུང་སྟེ་ཟེར་དུས་བློ་ལ་བཟུང་ནས་གཞན་དག་ལ་ཡང་བསྟན་ན་དེ་བས་བསོད་ནམས་ཆེས་མང་དུ་བསྐྱེད་དོ་ཞེས་གསུངས་སོ། ཞེ་པོ་རེད་འདུག་བ། དེ་འདྲ་ཡོད་རེད། ཞེས་དང་། དེ་བཞིན་གཤེགས་པ་མཛོད་ཀྱི་མདོ་ལས་ཟེར་ཨང་ཀི་གསུམ་པ་བྲིས། ཕན་ཡོན་གསུམ་པ། ཨོ་ཡ། དེ་བཞིན་གཤེགས་པ་མཛོད་ཀྱི་མདོ་ལས། མི་དགེ་བ་བཅུ་ཆེན་པོ་རྣམས་བགྲངས་ནས་དེ་དག་དང་ལྡན་པས་བདག་མེད་པའི་ཆོས་ལ་འཇུག་ཅིང་ཆོས་ཐམས་ཅད་གདོད་མ་ནས་དག་པར་དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ་ཞེས་གསུངས། ད་དཔེར་ན་ང་རང་ཚོ་གི་མི་ཚེ་ནང་ལ་སྡིག་པ་ག་ཚོད་བསགས་ཡོད་རེད་ད། ཚོད་ཡོད་མ་རེད་ད། རང་བཞིན་གྱི་ཁ་ན་མ་ཐོ་བ། བཅས་པའི་ཁ་ན་མ་ཐོ་བ། གཅིག་ད་ང་རང་ཚོའི་དཔེར་ན་ཆ་བཞག་པ་ཡིན་ན། རང་རང་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་བཅུ་བསགས་ཡོད་ཀྱི་རེད། དེའི་སྒང་ལ་ཡ། གཅིག་གིས་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་སྡིག་པ་བསགས་ཡོད་རེད་བ། ད་ཡིན་ན་ཡང་། སྡིག་པ་སྔ་མ་བསགས་ཚར་ན་ཡང་། གཞུག་གུ་ལ་ཡ། སྡིག་པ་བསགས་པ་པོ་རང་ཉིད་བསགས་ཡག་གི་སྡིག་པ། བསགས་པའི་བྱ་བ། དེ་ཚོ་ཚང་མ་ལ་ཡ་ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། སྟོང་པ་ཉིད་རེད་བསམ་ནས་བསམ་བློ་བཏང་མོས་པ་བྱས་དེ་འདྲས་བྱས་པ་ཡིན་ན། དེ་འདྲའི་སྡིག་པ་དེ་གི་འབྲས་བུ་ཨ་ནི་མྱོང་དགོས་ཁེལ་གྱི་མ་རེད། དེ་འདྲ་གསུངས་འདུག་བ། དེ། དེ་དག་དང་ལྡན་པའི་བདག་མེད་པའི་ཆོས་ལ་འཇུག་ཅིང་ཆོས་ཐམས་ཅད་གདོད་མ་ནས་དག་པ་དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ་ཞེས་གསུངས། ད་བདུད་འདུལ་བའི་ལེའུ་ཨང་ཀི་བཞི་པ་བྲིས་ཨ། བདུད་འདུལ་བའི་ལེའུ་ལས། དགེ་སློང་གང་གིས་ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་ཉེས་པ་རྣམས་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། ཉེས་པ་འབྱུང་བའི་འགྱོད་པ་སེལ་ཞིང་བརྟན་པོར་མི་བྱེད་པའི་མཚམས་མེད་པ་ཡང་གནོན་ན། ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས་ལྟ་ཅི་སྨོས། ཞེས་ལྟ་ཅི་སྨོས། ད་སྟོང་པ་ཉིད་བསམ་བློ་བཏང་ན་ཉེས་པ་ཆེན་པོ་བཀག་ཐུབ་ན་ཆུང་ཆུང་དེ་ཚོ་ཡིན་ད་ཡིན་གསུངས་རེད་ད། དེ་བདུད་འདུལ་བའི་ལེའུ་བྱས་ཨང་ཀི་བཞི་པ་བྱས། ད་ཨང་ཀི་ལྔ་པ་བྲིས་ཨ། མ་སྐྱེས་དགྲ་ཡི་མདོ་ལས། མ་སྐྱེས་དགྲ་ཡི་མདོ་ལས། མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན་ དེ་ཡི་ལས་ཏེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ་ཞེས་གསུངས་པ་རྣམས་སློབ་དཔོན་གྱིས་དྲངས་པ་ལྟར་རོ། ག་འདྲ་ཡག་པོ་འདུག་བ། མཚམས་མེད་ཀྱི་ལས་བསགས་ན་སྡིག་པ་ཚབས་ཆེན་རེད་བ་ད། དམྱལ་བ་པའི་གཅིག་གི་ག་རེ་ཟེར་ང་རང་ཚོ་འདི་ཚ་དམྱལ་བརྒྱད་དེའི་ནང་ནས་ཀྱང་མནར་མེད་ལ་སྐྱེ་འགྲོ་གི་ཡོད་རེད། རེད་དེ་མཚམས་མེད་ཀྱི་ལས་བསགས་པའི་རྗེས་སུ་མཚམས་མེད་ཀྱི་ལས་ལ་དམིགས་ནས་སྟོང་པ་ཉིད་སྒོམ་པ་ཡིན་ན། ཨ་ནི་མཚམས་མེད་ཀྱི་ལས་ཀྱི་འབྲས་བུ་དེ་ཚོ་ཡང་མྱོང་མི་དགོས་པ། སྒྲིབ་པ་དེ་ཚོ་སྒྲིབ་པ་མ་རེད། གང་ཡིན་ཟེར་ན་ཁོ་གི་འབྲས་བུ་དེ་སྨིན་གྱི་མ་རེད། དེ་འདྲ་གསུངས་འདུག་བ། ཞེས་གསུངས་པ་རྣམས་སློབ་དཔོན་གྱིས་དྲངས་པ་ལྟར་རོ་ཟེར་ནས་ད་ལྟ་གང་འདི་ལ་ཡ། མདོ་ཀུན་ལས་བཏུས་པ་ནང་ལ་ཨ་ནི་ད་ལྟ་འདི་གསུང་གི་ཡོད་རེད། ག་རེ་ཟ། སློབ་དཔོན་གྱིས་ཟེར་དུས་ང་རང་ཚོ་ད་ལྟ་ག་རེ་ཡིན་གོ་དེ། ཨོ་ཡ་དེ་ནི། སྤྱིར་བཏང་ནས་ང་ཚོ་འདི་ཡོད་བ། ཀུན་བཏུས་ལ་གཉིས་ཡོད་རེད་དེ། མདོ་ཀུན་ལས་བཏུས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པ་ཡིན་དུས་སློབ་དཔོན་གྱིས་ཟེར་དུས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་འདྲའི་གསུངས་ཤག་མདོ་དྲངས་ནས་གསུངས་ཤག་ལ་ལྟར་རོ། ཡ། དེ་བར་དུ་རྟགས་ཅིག་བརྒྱབ། དེའི་སྒང་ལ་ཨ་ནི་ཁྱེད་རང་ཚོ་ལ། ཕན་ཡོན་སྐོར་རིགས་གཅིག་གཞུག་མ་ཡོང་རྒྱུ་བྱས། དགོངས་པ་རབ་གསལ་སྐབས་ལ། ད་ཡིན་ན་ཡང་དོ་སྣང་ཡོད་མཁན་ཚོ། 8000པ། དཔེ་རིང་ཤོག་གྲངས་95གི་ཐིག་ཕྲེང་བདུན་པ་ཅིག་ཀློག་དང་། འོ་དེ་ནང་ལ། ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་བྱས་པའི་ཕན་ཡོན་35གསུངས་ཡོད་རེད། མཆན་ཅིག་བལྟ་དང་། མཆན་ཅིག་བལྟ་དང་། དེ་ཁ་ཐུག་དེ་ལ། 8000པ་ཧ་གོ་སོང་ཨ། བྲིས་དང་མ། 8000པའི་གི་དཔེ་རིང་ཤོག་གྲངས་95ཡིན་པ་ཡོད། 95། ཐིག་ཕྲེང་བདུན་པ། 95གི་ཐིག་ཕྲེང་བདུན་པའི་ནང་ལ། ཟབ་མོ་སྟོང་པ་ཉིད་ལ་མོས་པ། དད་པའི་ཕན་ཡོན་དེ་ལ་ག་ཚོད་གསུངས་ཡོད་རེད། 39། ཨོ། ད་དེ་སྐོར་བ། ད་ལྔ་པ། ད་འདིར་མ་ཀློག་གི་ཡོད་ད། དེ་གང་ལ་བཤད་པའི་སྣོད་བསྟན་པ་ནི། ཟབ་མོ་སྟོང་པ་ཉིད་ཀྱི་གཏམ་ཉན་པ་ན། ཡང་ཁ་ཅིག་མི་མོས་ནས་སྤོང་བས་ངན་འགྲོར་འགྲོ་ལ། གཞན་དག་མོས་ཀྱང་རང་བཞིན་གྱིས་སྟོང་པའི་དོན་ནི་ཅི་ཡང་མེད་པའོ་ཞེས་ཕྱིན་ཅི་ལོག་ཏུ་བཟུང་ནས་སྐུར་བ་འདེབས་པས། སྟོན་པ་པོས་མོས་པའི་ཁྱད་པར་ངེས་པར་བྱས་ལ་ཤེས་པར་བྱའོ། དེ་ཚད་མ་གང་ལས་ཤེས་པ་ནི་འཇུག་པ་ལས། སོ་སོ་སྐྱེ་བོའི་དོན་རྣམས་སྟོང་པ་ཉིད་མཐོང་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་སྐྱེས་མཆི་མའི་མིག་ལས་སྐྱེས། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ངེས་པར་སྟོན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་ཚུལ་ཞེས་རྟགས་གསུམ་བཤད་དོ། དེ་ཚོ་གཞུག་མ་དགོངས་པ་རབ་གསལ་ལ་ཡོང་གི་རེད། དེ་ལ་སྐྱོན་སྔ་མ་གཉིས་མེད་པར་མ་ཟད་ཉན་པ་པོའི་ཡོན་ཏན་རྣམས་ཀྱང་འབྱུང་སྟེ། འདི་ལྟར་དེ་ནི་སྟོང་པ་ཉིད་ཀྱི་ལྟ་བ་ཉན་པ་ལ་གཏེར་རྙེད་པ་ལྟར་དགའ་ཞིང་ལྟ་བ་དེ་ཡིས་ཚེ་རབས་གཞན་དུ་ཡང་མི་ཉམས་པའི་ཐབས་ལ་རྟོག་སྟེ། བདག་ཚུལ་ཁྲིམས་ཉམས་པའི་རྐྱེན་གྱིས་ངན་སོང་དུ་ལྟུང་ན་སྟོང་ཉིད་ཀྱི་ལྟ་བ་རྒྱུན་ཆད་དོ་སྙམ་ནས་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་ལེན་པ་དང་། བླངས་ནས་ཀྱང་ཡོངས་སུ་དག་པར་བྱེད་དོ། ཚུལ་ཁྲིམས་ཀྱིས་བདེ་འགྲོར་སྐྱེས་ཀྱང་དབུལ་པོར་གྱུར་ན་ཟས་དང་ཆོས་གོས་ལ་སོགས་པ་འཚོ་བས་གཡེངས་ནས་སྟོང་ཉིད་རྒྱུན་ལྡན་དུ་ཉན་པ་མི་འོང་ངོ་སྙམ་ནས་སྦྱིན་པ་གཏོང་ངོ་། སྟོང་ཉིད་ཀྱི་ལྟ་བ་སྙིང་རྗེ་ཆེན་པོས་ཟིན་པས་སངས་རྒྱས་ཐོབ་ཀྱི་དེ་དང་བྲལ་ན་མི་ཐོབ་བོ་སྙམ་ནས་སྟོང་ཉིད་ག་ས། སྙིང་རྗེ་བསྒོམ་པ་ལ་གོམས་པར་བྱེད་དོ། ཁྲོ་བ་སྐྱེས་ན་ངན་སོང་དུ་ལྟུང་ཞིང་བདེ་འགྲོར་སྐྱེས་ཀྱང་གཟུགས་ཤིན་ཏུ་མི་སྡུག་པའི་རྐྱེན་གྱིས་འཕགས་པ་རྣམས་མཉེས་པར་བྱེད་པར་མི་འགྱུར་རོ་སྙམ་ནས་བཟོད་པའི་གདམས་ངག་བསྒོམ་མོ། ཚུལ་ཁྲིམས་ལ་སོགས་པ་ཐམས་ཅད་མཁྱེན་པར་ཡོངས་སུ་བསྔོས་པས་ནི་སངས་རྒྱས་ཉིད་ཐོབ་པ་དང་འབྲས་བུ་དཔག་ཏུ་མེད་པ་ཆད་པ་མེད་པར་འབྱུང་བ་ཐོབ་ནས་འགྲོ་བའི་དོན་དུ་བྱང་ཆུབ་ཏུ་དགེ་བ་བསྔོ་བ་རླབས་ཆེ་བ་རྣམས་བྱེད་དོ། རྟེན་འབྱུང་ཇི་ལྟ་བ་བཞིན་སྟོན་པ་ལ་བྱང་སེམས་རྣམས་གཙོ་བོར་མཐོང་ནས་དེ་དག་ལ་གུས་པར་བྱས་ཏེ་འཇུག་པ་ལས། རྟག་ཏུ་ཚུལ་ཁྲིམས་ཡང་དག་ལེན་ནས་གནས་པ་ཡི། སྦྱིན་པ་གཏོང་བ་རྒྱུན་གཅོད་སྙིང་རྗེ་བརྟན་པར་བྱེད། བཟོད་པ་སྒོམ་ཞིང་དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བར་བྱེད། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ཅེས་གསུངས་སོ། སྟོང་ཉིད་ཀྱི་གོ་བ་གནད་དུ་སོང་ན་གོ་ལུགས་དེ་ལྟར་དུ་འོང་ལ། རིགས་པས་རྒྱུ་འབྲས་ཐམས་ཅད་བཀག་པར་གོ་ན་འཁྲུལ་པ་མ་ཟད་ཀྱི་བར་དུ་དེའི་ངོར་མི་བསླུ་བ་སྐྱེད་དུ་སྨྲས་ཀྱང་། རྟེན་འབྲེལ་གྱི་ངེས་པ་བརྟན་པོ་འོང་ས་མེད་པས་ཉན་པ་པོའི་ཡོན་ཏན་མེད་པར་མ་ཟད་སྐྱོན་རྣམས་འབྱུང་བ་ཡིན་ནོ། དེས་ན་རྒྱུ་འབྲས་རྟེན་འབྲེལ་གྱི་ངེས་པ་ལ་མ་གནོད་པའི་ངང་ནས་ཟབ་མོའི་གཞུང་ཉན་ཅིང་འཛིན་པ་དང་དོན་སེམས་པ་དང་སྒོམ་པ་དང་ཚེ་རབས་ཀུན་ཏུ་མོས་པས་སྨོན་ལམ་གདབ་པར་བྱ། དེའི་ཚོན་ཁྲ་རྟགས་རྒྱབ། དེས་ན་ཟེར་དེ་ནི་མ། དེས་ན་རྒྱུ་འབྲས་རྟེན་འབྲེལ་གྱི་ངེས་པ་ལ་མི་གནོད་པའི་ངང་ནས་ཟེར་འདུག་བ། ཁ་ཤས་སྟོང་པ་ཉིད་བསམ་བློ་བཏང་དུས་རྒྱུ་འབྲས་ཡོད་མ་རེད། ཨ་ནི་རྟེན་འབྲེལ་ཡོད་མ་རེད་ཟེར་དེ་འདྲས་ཕྱིན་པ་ཡིན་ན་འགྲིག་མ་རེད། རྒྱུ་འབྲས་རྟེན་འབྲེལ་གྱི་ངེས་པ་ལ་མ་གནོད་པའི་ངང་ནས། ཨ་ནི་གཞི་ནས་ཟབ་མོ་སྟོང་པ་ཉིད་ཀྱི་གཞུང་ཉན་ཅིང་འཛིན་པ་དང་དོན་སྒོམ་པ་དང་ཚེ་རབས་ཀུན་ཏུ་མོས་པའི་སྨོན་ལམ་གདབ་དགོས་རེད་གསུངས། དེ་ཚོ་སྟོང་ཉིད་ལ་འཇུག་སྟངས་བྱས། ད་གཉིས་པ་བཤད་པ་དངོས་ལ་གསུམ། མཚན་གྱི་དོན། གཞུང་གི་དོན། མཇུག་གི་དོན། དང་པོ་མཚན་གྱི་དོན་ནི་རྩ་བ། རྒྱ་གར་སྐད་དུ་པྲཛྙཱ་མུ་ལ་མ་དྷྱ་མ་ཀ་ཀ་རི་ཀ། བོད་སྐད་དུ་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ་ཅེས་བྱ་བ། རྒྱ་གར་གྱི་སྐད་དུ་པྲཛྙཱ་ནི་བོད་ཀྱི་སྐད་དུ་ཤེས་རབ་བོ། མ་དྷྱ་མ་ནི་དབུ་མའོ། མུ་ལ་ནི་རྩ་བའོ། ཀ་རི་ཀ་ནི་ཚིག་ལེའུར་བྱས་པའོ། ན་མ་ནི་ཞེས་བྱའོ། དེ་ལ་ཤེས་རབ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ཏེ་མིང་གི་མཆོག་ཅེས་སྨོས་པའོ། ཤེས་རབ་སྒྲོན་མའི་འགྲེལ་བཤད་ལས། ཤེར་ཕྱིན་གྱི་ཚུལ་སྒྲུབ་པར་བྱེད་པའི་ཤེས་རབ་སྒྲོན་མར་བཤད་པ་བཞིན་ནོ། དེ་ནི་བརྗོད་བྱའི་སྒོ་ནས་བཏགས་པའོ་ཟེར་ནས། དེ་པེན་སིལ་གྱི་རྟགས་ཅིག་བརྒྱབ་ནས་བཞག་དང་། ད་དེ་བཞག་ད་དེ་ནས་རྟེན་འབྲེལ་བྱས་ནས་དགོངས་པ་རབ་གསལ་ཏོག་ཙམ་ཅིག་མགོ་ནས་མར་ཞུ་གི་ཡིན། ད་དེའི་ཁ་ཐུག་དེ་ལ་དབུ་མ་དགོངས་པ་རབ་གསལ་འགྲོ་ཡ་ཡིན་ད། དབུ་མ་དགོངས་པ་རབ་གསལ་ཟེར་ཡ། ད་དབུ་མ་དགོངས་པ་རབ་གསལ་དེའི་ཤོག་གུ་དང་པོ་ལ་ལྟ། སེམས་བསྐྱེད་དང་པོ་ལབ་ཡ་ཅིག་རེད། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་སེམས་བསྐྱེད་དང་པོ། དཀར་ཆག་འདི་ཚོ་ཚང་མ་ཚར་ནས། འོ་དེ་དཀར་ཆག་ཚར་ནས་རེད་ད། སྐྱོན་མི་འདུག་ངས་ད་རེས་རྟེན་འབྲེལ་བྱས་ནས་ཏོག་ཙམ་ཀློག་ཡིན། འགྲེལ་བཤད་ཤོག་གུ་ཡང་བསྐྱར་རྒྱག་ཆོག་ད་ངས་མར་ཀློག་གི་ཡིན་ད། རྙེད་སོང་བས། འོ་ཡ། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་གསལ་ཞེས་བྱ་བ། རྗེ་བཙུན་བླ་མ་འཇམ་པའི་དབྱངས་དང་འཕགས་པ་ཡབ་སྲས་རྣམས་ཀྱི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྙེད་སོང་བས། འོ་དེ་ནས་མར་གཟིགས་ཨ། ད་དེ་ཡིན། ཟབ་ཅིང་རྒྱ་ཆེ་ལེགས་བཤད་ཀུན་གྱི་གཏེར། འཇིག་རྟེན་ཀུན་གྱི་མ་འདྲིས་མཛའ་བཤེས་ཏེ། ས་གསུམ་འགྲོ་ལ་ལམ་བཟང་མཚོན་པའི་མིག་ཐུབ་དབང་སྨྲ་བའི་ཉི་མ་རྟག་ཏུ་སྐྱོངས། ཟེར་དུས་སྟོན་པ་བཅོམ་ལྡན་འདས་ལ་ཕྱག་འཚལ་བ་བྱས། འགྲེལ་བཤད་ཞིབ་པ་ཞུ་གི་ཞུ། ད་དེ་ནས་རབ་འབྱམས་རྒྱལ་བའི་འཁོར་དུ་ཟབ་མོའི་གནས། ཡང་དག་ཕུལ་གྱི་གཏམ་གྱི་སེང་གེ་སྒྲ། ཀུན་ནས་སྒྲོག་ལ་མཚུངས་པ་མ་མཆིས་པའི། འཇམ་དབྱངས་བླ་མས་རྟག་ཏུ་བྱིན་གྱིས་རློབས། འཇམ་དབྱངས་བླ་མ་ཟེར་འདུག་བ། བྱས་ཙང་ཀ་རྗེ་རིན་པོ་ཆེ་གི་བླ་མ་ལྷ་ཡི་རྟེན་ཅན་དེ་འཇམ་པའི་དབྱངས་ཡིན་པ་རེད། ཟབ་མོ་གི་རེད་ད། ཟབ་མོ་སྟོང་པ་ཉིད་ཀྱི་བླ་མ། འཇམ་དབྱངས་བླ་མས་རྟག་ཏུ་བྱིན་གྱིས་རློབས་བྱས། ད་དེའི་གཞུག་གུ་དེ་ཁྱེད་ཚོ་ཨང་ཀི་གཉིས་བྲིས་ཨ། དང་པོ་སྟོན་པ། དེ་ནས་འཇམ་པའི་དབྱངས་བྱས། ད་དེ་ནས་དུས་གསུམ་བདེ་བར་གཤེགས་པའི་ཐུགས་ཀྱི་བཅུད། མཐའ་བྲལ་དབུ་མ་རྟེན་ཅིང་འབྲེལ་འབྱུང་ལམ། ཇི་བཞིན་འགྲེལ་པར་ལུང་བསྟན་ཀླུ་སྒྲུབ་ལ། སྙིང་ནས་འདུད་དོ་བརྩེ་བས་ལྕགས་ཀྱུས་ཟུངས། ཟེར་ནས་མགོན་པོ་ཀླུ་སྒྲུབ་གསུམ་པ། ཨང་ཀི་གསུམ་པ་བྱས། ད་དེ་ནས་འདིའི་གཞུག་གུ་དེ། མགོན་དེས་དམ་པའི་གོ་འཕང་མཐོར་གཤེགས་ནས། ཉིད་ཀྱི་གཟིགས་གང་འགྲོ་ལ་གསལ་མཛད་པའི། ལེགས་ལམ་སྟོན་པའི་གཏམ་ལ་དབང་འབྱོར་བ། དཔལ་ལྡན་འཕགས་པ་ལྷ་ཡི་ཞབས་ལ་འདུད། ཟེར་དུས་སློབ་དཔོན་ཨཱརྱ་དེ་བ། ཨང་ཀི་བཞི་བྲིས་པས། ཨང་ཀི་བཞི་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་གྲུབ་ཅིང་། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད། གྲུབ་པའི་རིག་འཛིན་གནས་སུ་གཤེགས་གྱུར་པ། ཡང་གྲུབ་པ་ཟེར་དེ་སླེབས་སོང་ང་། སངས་རྒྱས་བསྐྱངས་དེ་དཔེ་ཞེ་པོ་ཅིག་མི་འདྲ། སྔགས་ཀྱི་རྣལ་འབྱོར་པ་ཆེན་པོ་ཅིག་གྲུབ་པའི་རིག་འཛིན་གནས་སུ་གཤེགས་གྱུར་པ། རིག་འཛིན་གནས་ཟེར་དེ། དེ་ནས་ཅིག་མཁའ་སྤྱོད་ལ་ཟེར་དགོས་རེད། རིག་འཛིན་གནས་སུ་གཤེགས་གྱུར་པ། དག་པ་མཁའ་སྤྱོད་གཤེགས་གྱུར་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་མགོས་ཕྱག་འཚལ། ཨང་ཀི་ག་ཚོད། ལྔ་པ། ལྔ་པ་རེད་སོང་ང་། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ལྔ་བྱས། ད་དེ་ནས་ཕྲ་ལ་རྟོགས་དཀའ་དྲང་སྲོང་ཆེན་པོའི་ལམ། ཀླུ་སྒྲུབ་ལུགས་ཀྱི་ཐུན་མོང་མིན་པའི་གནད། ཡོངས་སུ་རྫོགས་པར་སྟོན་མཛད་ཟླ་བའི་ཞབས། དྲུག་པ་བྲིས་དང་། དྲུག་པ་ཟླ་བའི་ཞབས། ཞི་བ་ལྷ་ཟེར་དུས་བདུན་པ། ཞི་བ་ལྷ་དང་བཅས་པའི་ཞབས་ལ་འདུད། འགྲིག་སོང་བས། བདུན་རེད་སོང་ང་། ད་འདིའི་གཞུག་གུ་དེ། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་པ་ཉིད། ཐུན་མོང་མ་ཡིན་གནད་དོན་ཀུན་རྫོགས་པར། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ནས། ཕྱོགས་འདིར་ལུགས་དེ་ཆེ་འདོད་ཕལ་མོ་ཆེ་ཡི། བཤད་པའི་དྲི་མས་སྦགས་པ་སེལ་ཕྱིར་དང་། གཞན་གྱིས་བསྐུལ་ཕྱིར་ཡོངས་དག་བཤད་པ་ཡི། དབུ་མ་འཇུག་པའི་རྒྱ་ཆེར་བཤད་པར་བྱ། ཟེར་ནས་དབུ་མ་འཇུག་པ་ཨ་ནི་འཆད་ཀྱི་ཡིན་བྱས། འདིར་ཟབ་པ་དང་རྒྱ་ཆེ་བའི་དོན་གཉིས་ཕྱིན་ཅི་མ་ལོག་པར་གཏན་ལ་འབེབས་པའི་བསྟན་བཅོས་ཆེན་པོ་དབུ་མ་ལ་འཇུག་པ་རང་གི་འགྲེལ་པ་དང་མཐུན་པར་འཆད་པ་ལ་བཞི། མཚན་གྱི་དོན། རྒྱུད་ཀྱི་དོན། གཞུང་གི་དོན། མཇུག་གི་དོན་ནོ། ད་ད་རིང་རྟེན་འབྲེལ་བྱས་ཏེ་བཞག་གི་ཡིན་ད། ཡ། ཡ། ཐུགས་རྗེ་ཆེ། ད་དེ་ནས་ཚང་མས་ཐུགས་སྨོན་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།